ལྷན་རྒྱས་སྐུ་ཁམས་བཟང་ཟེར། འདི་སྐད་བཤད་པར་ད། ལགས་སོ། སྐད་ཨོ་ཚ་བོ་སྐད་ཚ་བོ་བཤད་པ་ཡོད་ཀྱི་ར། སྣང་དག་ཡོད་མ་རེད། ཨ་ལས་ལགས་སོ། ཁོ་ག་ཅིག་མཐུན་རྐྱེན་ཡག་པོ་རེད་བ། རེད་རེད་རེད། ཏག་ཏག་གོ་ཡོད་ཀྱི་ར། རེད་དེ་འདུག་འདུག་མེད་པ་ནང་བཞིན་རེད་ད། ལགས་སེ་ལགས་སེ། ད་དཔེ་དགའ་པོ་བྱུང་། ད་དེ་རིང་ང་འདི་ལ་སླེབས་བསྡད་རོ། ད་ཁ་ལི་ཧྥོར་ནི་ཡ་རེད་བ། རེད། ཁ་ལི་ཧྥོར་ནི་ཡ་དེ་སྐད་གྲགས་ཞེ་པོ་ཅིག་འདུག་ད། རེད་རེད། ཨ་ནི་ཁ་སང་ཁྱེད་རང་ཚོ་ཕ་གི་བྱང་ཨ་མི་རི་ཀ་གི་རིག་རྩལ་འགྲན་བསྡུར་ཚོགས། རེད་རེད། ཁྱོད་ཚོ་སློབ་གྲྭ་གི་ཨང་ཀི་ཞེ་པོ་བཀྱག་ཡོད་ས་རེད། རེད་རེད་རེད། ད་དང་པོ་རང་རེད། ད་ཚང་མའི་ནང་ཁྱོན་བསྡོམས་ཚེ། རེད་རེད། རེད། རེད། ག་རེ་ག་རེ་སྒང་ལ་དང་པོ་འདི་ཁྱོན་ཡོངས་ནས་ག་རེ་སྡེ་ཚན་ག་རེ་ག་རེ་ཡོད་རེད། ད་དཔེར་ན་བོད་སྐད་གཏམ་བཤད་བྱེད་ཡ། གཏམ་བཤད་ཡོད་རེད། ཨ་ནི། བགྲོ་གླེང་ཡོད་རེད། བགྲོ་གླེང་ངས་བྱས་ཡོད་པ། དེ་ནི་གཞས་བཏང་ཡ་ཡོད་རེད། གཞས་འཁྲབ་ཡ་ཡོད་རེད། དེ་ནི་དྲི་བ་དྲིས་ལན་དེ་ཚོ་ལྔ་རེད། ཝ། ཁྱེད་རང་དེ་ནང་ལོགས་ནས་ག་རེ་བྱས་པ་རེད། ངས་བགྲོ་གླེང་མི་ཞིག་བྱས་མེད། ངས་བགྲོ་གླེང་བྱས་རེད། རེད། བགྲོ་གླེང་བྱས་རེད་བ། ད་བགྲོ་གླེང་ཨང་དང་པོ་དེ། ཨ་ར་ར། རེད་ད། རེད། དགག་ཕྱོགས་ནང་རེད་རེད་རེད། དགག་ཕྱོགས་ནང་ལ་བཤད་མཁན་རེད་པས། རེད་རེད་རེད། དགག་ཕྱོགས་ནང་དང་པོ་རང་ཉིད། བརྗོད་གཞི་ག་རེ་རེད། དགག་ཕྱོགས་དད་པ་དང་བརྩོན་འགྲུས་མ་རེད། བརྩོན་འགྲུས་དང་ཤེས་རབ་འདྲ་བོ་ཅིག་རེད། རེད་རེད་རེད། བརྩོན་འགྲུས་དང་ཤེས་རབ་གང་གི་གལ་ཆེ་ཡིན་པ་ད་ལ། བརྩོན་འགྲུས་དང་ཤེས་རབ་རེད་རེད། ཨ་ནི་ཁྱེད་རང་ག་རེ་སྐོར་ལ་བཤད་རེད། ད་འདིའི་སྐོར་བཤད་པ་ར། ད་བརྩོན་འགྲུས་གལ་ཆེ་ཡོད་མེད་མེད་ན་ཤེས་རབ་གལ་ཆེ་ཡིན་པ། ངས་ག་རེ་ལབ་ཡོད་ལབ་ན། ད་བརྩོན་འགྲུས་ག་རེ་བྱེད་ནས་ཤེས་རབ་ཀྱི་སྐོར་བྱེད་ཡོད་ར། ཅིག་བརྩོན་འགྲུས་གལ་ཆེ་ཡོད་རེད་ལབ་ན་འགྲིག་མི་འདུག་བསམ་སོང་། ཤེས་རབ་ཀྱི་ད་སྔོན་ནས་ཤེས་རབ་ཡོད་ཚེ་དེ་ནི་བརྩོན་འགྲུས་ལ་ཤེས་རབ་བྱེད་འོ་མ་ར། རེད། སྔོན་ནས་ཤེས་རབ་ཡོད་ན་དེ་ནི་ཨེ་འདྲ་བརྩོན་འགྲུས་བྱེད་ཡག་དགོས་མི་འདུག་ཨ། ངས་ཨེ་འདྲ་བསམ་སོང་། དེ་སྔོན་ནས་ཤེས་རབ་རག་ཡག་དེ་ཡག་པོ་འདུག་བསམ་སོང་། ཨོ། ད་ཁྱེད་རང་ཤེས་རབ་གལ་ཆེན་པོ་རེད་ལབ་ནས་བཤད་ཡོད་རེད་བ། ད་དེ་ང་རང་བསམ་ཚུལ་གཅིག་པ་ཡིན། ང་ཡང་གལ་ཆེན་པོ་ཡིན། རེད་རེད་རེད། ཤེས་རབ་ལབ་ཡ་དེ་མེད་ན་ད་བརྩོན་འགྲུས་ཟེར་དེ་ག་ཚོད་མི་དགོས་ག་ཚོད་བྱས་ན་ཡང་། རེད། ཤུགས་ཨ་ཡོད་ན། རེད་རེད་རེད། ངས་འདི་བསམ་སོང་། རེད་རེད་རེད། གཅིག་ཤེས་རབ་དེ་གལ་ཆེན་པོ་རེད་བ། རེད་རེད་རེད། ཤེས་རབ་ཀྱི་དོན་ལ་བརྩོན་འགྲུས་བྱེད་ཡོད་རེད་བསམ་སོང་། རེད་རེད་རེད། བརྩོན་འགྲུས་བྱས་དེ་ག་རེ་གི་ཆེད་དུ་རེད། ཤེས་རབ་འཕེལ་ཡས་ཀྱི་ཆེད་དུ་རེད་བ། རེད་རེད་རེད། ཧོ། རེད་རེད་རེད། དེ་ཡག་པོ་འདུག་རེད། སྤྱིར་བཏང་ཡང་མཚམས་མཚམས་བརྩོན་འགྲུས་དེ་གལ་ཆེན་པོ་དེ་རེད་རེད་བ། ཡིན་ན་ཡང་དམིགས་ཡུལ་མཐར་ཐུག་ན་ད་ཤེས་རབ་དེ་དཔེ་གལ་ཆེན་པོ་འདུག་བ། རེད་རེད་རེད། ཧོ། ཨ་ལས་ཁྱེད་རང་ཚོ་ཨ་ནི་ཨང་ཀི་དང་པོ་བཀྱག་རེད། ད་དེ་ད་དེ་ཁ་སང་ང་ཚོ་ཟབ་སྦྱོང་སྐབས་ལ་བགྲོ་གླེང་བྱུང་སོང་། ཨང་ཀི་དང་པོ་ལབ་ཡ་དེ་གལ་ཆེན་པོ་ཡིན་མིན་ན་ཧ་གོ་མ་སོང་། ཡིན་ན་ཡང་གང་ལྟར་ད་ཁྱེད་རང་ཨ་ནི་ཨང་ཀི་དང་པོ་ར་ག་འདྲས་བྱུང་སོང་། ད་ཁྱེད་རང་ཕ་གིའི་རིག་རྩལ་འགྲན་བསྡུར་དེ་ཁྱེད་རང་གི་ངོས་ནས་ཆ་ཚང་ལྟ་ཡོང་ན་ག་འདྲས་འདྲ་བོ་བྱུང་སོང་། རེད། ཚོར་བ་མ་འདྲ་རྒྱ་བོ་སུ་འདུག་ཡིན་ནའི་ཚོར་བ་ཨེ་འདྲ་འདི་ལྟ་ཚེ་ང་བགྲོ་གླེང་ནང་གཅིག་འདི་ཅོ་གོ་བྱེད་ར། དེ་ནི་དུས་ཚོད་གཞན་པ་འདི་ལ་དྲི་བ་དྲིས་ལན་དང་གཞས་བཏང་པ་དང་འདི་ཚོ་གི་ལྟ་ཡ་དུས་ཚོད་མང་པོ་རག་སོང་། རེད་རེད་རེད། འདི་ང་རྒྱ་བོ་དགའ་སོང་། སྐྱིད་པོ་རྒྱ་བོ་འདུག་ཨེ་འདྲ་བོད་པའི་ཕྲུ་གུ་ཚང་མ་ཨ་རི་ལ་འཚར་ལོངས་བྱེད་ཡོད་ར། དེ་ནི་འདི་ཚོ་ད་བོད་པའི་གཞས་བཏང་ཡ་ངས་ཧང་སང་ཡག་པོ་འདི་འདུག་འཆམ་མཁན་ཡག་པོ་རྒྱ་བོ་འདུག་དེ་འདི་ལྟ་ཚེ་འདི་ལྟ་དེ་སྐྱིད་པོ་རྒྱ་བོ་འདུག་དེ་འདྲ་ནང་བཞིན་ལགས་ལགས་ལགས་ཡོང་སོང་རེད། སྤོབས་པ་ནང་བཞིན་ལགས། ལགས་ལགས། དེ་ནས་ཁྱེད་རང་ཚོ་ད་ཨང་ཀི་དང་པོ་བཀྱག་ཨ་འདྲ་བྱུང་རེད་བ། རེད་ད། ཡང་ཨ་ནི་སྤྱིར་བཏང་འཛུལ་ཞུགས་བྱེད་པ་ཁོ་རང་ཞེ་པོ་གང་མིན་ཚད་ཡག་པོ་རེད་བ། རེད་རེད་རེད། ཨ་ནི་ལྷག་པར་དུ་ཁྱེད་རང་ཨང་ཀི་དང་པོ་བཀྱག་འདུག་བྱེད་དུས་ཡང་ག་འདྲ་འདུག་ཡང་འདི། དེ་སྐྱིད་པོ་རྒྱ་བོ་འདུག་ཁྱེད་རང་གིས་ཨང་ཀི་དང་པོ་བཀྱག་གི་རེད་བསམ་སོང་ཨེ། ཧ་གོ་མ་སོང་། ཁག་པོ་རྒྱ་བོ་འདུག་དང་པོ་ཁྱེད་རང་རེ་བ་ཨང་ཀི་དང་པོ་བཀྱག་གི་ཡིན་ལབ་ནས་ཕྱིན་པས། རེད་རེད། རེ་བ། ཡང་གཅིག་བྱས་ན་བཀྱག་ཐུབ་ཀྱི་རེད་བསམ་ནས་འགྲོ་རེད་པས། ག་འདྲ་བྱུང་། ད་འདི་ནིའུ་ཡོག་འགྲོ་བའི་སྔོན་ལ་ངས་རེ་བ་ད་དང་པོ་རག་ཡག་གི་ཆེད་དུ་ངས་ད་དཀའ་ལས་མང་པོ་བརྒྱབ་ཡོད་པ། ཡིན་ནའི་ད་ངས་ཧ་གོ་ཡོད་པ། ཨ་རི་ཧང་སང་ཆེན་པོ་ར། དེ་ནི་རེད་རེད་རེད། ཕྲུ་གུ་ཡག་པོ་ཧང་སང་མང་པོ་ཡོད་ར། དེ་ནི་ཁག་པོ་རེད་ངས་ཧ་གོ་སོང་། དེ་ནི་ཡང་ད་དང་པོ་མ་རག་ནས་དེ་བྱེད་པའི་སྐབས་ཕྱིན་པའི་སྐབས། ད་ཧང་སང་ཡག་པོ་རེད་བསམ་སོང་། དེ་ནི་གཅིག་རྒྱ་བོ་བསམ་བློ་བཏང་མེད། དང་པོ་དགོས་རེད། དེ་འདྲ་རྒྱ་བོ་མེད། རེད་རེད་རེད། ད་ཕྱིན་པའི་སྐབས་བྱེད་ཡག་དེ་གལ་ཆེ་ཤོས་རེད་བསམ་སོང་། ཨོ་དེ་གལ་ཆེ་ཤོས་རེད། ཡིན་ནའི་དེ་ནི་ཡང་ཞོགས་ཀ་དང་པོ་ཐོབ་དུས་རྒྱ་བོ་དགའ་སོང་། རེད་རེད་རེད། ཨོ། ལགས་ལགས་ལགས། སྐྱིད་པོ་རྒྱ་བོ་བྱུང་སོང་། རེད། ལགས་ལགས། དཔེ་ཡག་པོ་རེད། ཨ་ནི་ལྷག་པར་དུ་ཁྱེད་རང་ཨང་ཀི་དང་པོ་བཀྱག་པ་གཅིག་པུ་མ་རེད། རེད་རེད། བྱང་ཁ་ལི་ཧྥོར་ནི་ཡ་གི་ད་རྣམ་དཔྱོད་སྐྱེད་ཚལ་གྱི་སློབ་གྲྭ་དེ་ཁྱོན་ཡོངས་ནས་ཨང་ཀི་དང་པོ་ཡིན་ཟེར་བ། རེད་རེད་རེད། ཧོ། དེ་ག་འདྲས་བྱུང་། ང་ཚོ་གི་ཚང་མ་མཉམ་དུ་དཀའ་ལས་བརྒྱབ་པ་དེ། ཧོ། དེ་ང་ཚོ་དཀའ་ལས་མང་པོ་རྒྱབ་ཡོད་པ། དེ་ནི་དེ་ཐོབ་པ་དེ་ཧོ་ཧང་སང་ཡག་བྱུང་སོང་། དེ་ནི་རྒན་ལགས་འདི་ཚོ་དང་ཕ་མ་དང་ང་ཚོ་རེད། རེད། དཔེ་བཀའ་དྲིན་ཆེན་པོ་རེད་བ། བཀའ་དྲིན་ཧང་སང་ཆེན་པོ་རེད། ཧོ་ང་ཚོ་མང་པོ་མགྱོགས་ལབ་སོང་། ཉན་ནས་ང་ཚོ་འདི་ཡོད་མ་ར་ཡིན་ནས་རེད། རྒན་ལགས་འདི་ ཨོ་ཁྱེད་རང་ཚོ་གྲ་སྒྲིག་ གྲ་སྒྲིག་ཧང་སང་མང་པོ་བྱས་རེད། ཟླ་བ་ ཧང་སང་ཡང་བྱས་ཡིན་པས། རེད། ཟླ་བ་2་གྲ་སྒྲིག་བྱས་རེད། ད་བདུན་ཕྲག་ནང་འཛོམས་ཡང་ཐེངས་མ་གསུམ་ཙམ་དེ་རེད་ད། རེད། བདུན་ཕྲག་ཚང་མ་བྱས་ཙང་། དེ་ནི་ནང་ལ་ད་ཉི་མ་རྟག་པར་ཕ་མ་མཉམ་དུ་སྦྱང་། དེ་ནི་ཡང་ཅོ་གོ་སྦྱང་། སློབ་གྲྭ་ལ་སྦྱང་། འདི་ར། རེད་རེད་འདི་རེད་ཧོ། ཟླ་བ་2་ཁོ་རང་སྦྱང་གི་བསྡད་པ་རེད་བ། རེད་རེད་རེད་ཧོ། དཔེ་ཡག་པོ་བྱུང་། དཔེ་ཡག་པོ་བྱུང་ཤག་དཔེ་ཡག་པོ་བྱུང་ཤག་ང་ཚོ་འདི་ལྟ་ཡ་བྱུང་སོང་། ད་ལྟ་ལྷག་པར་དུ་ཁྱེད་རང་འདི་ལྟ་ཡ་རག་ཡིན་ན་མེད་ན། ཁ་སང་ཉེ་ཆར་ས་སྐྱ་གོང་མ་རིན་པོ་ཆེ་ནིའུ་ཡོག་ལ་ཕེབས་སོང་། ནིའུ་ཡོག་ལ་ཕེབས་ནས་ས་སྐྱ་ཁྲི་འཛིན་42པ། ཁོང་གིས་བཀའ་སློབ་གནང་དུས་ཙམ་པ་ལ་ཁོང་གིས་འདི་གཟིགས་འདུག་བ། རེད་རེད་རེད། འདི་གཟིགས་ནས་ཧ་བོ་ཧ་ལས་པ་ཡག་པོ་འདུག་ཟེར་ནས་བསྟོད་བསྔགས་ཞུ་གནང་སོང་། ཨ་ལས། དེ་ཚོ་ད་ལྟ་བརྙན་འདི་འདྲ་ལྟ་ཡ་ཡོད་རེད། བྱས་ཙང་མི་མང་པོ་དགའ་བོ་བྱུང་འདུག་བ། དེ་འདྲ་ཡིན་དུས་དཔེ་ཡག་པོ་བྱུང་སོང་། རེད་རེད་རེད། ད་ཁྱེད་རང་འདི་འདྲའི་བྱུང་བྱང་ཀ་ལི་ཧྥོར་ནི་ཡ་འདི་འདྲའི་བྱུང་ཡ་བྱུང་རེད་བ། རེད། ག་རེ་བྱས་ནས་ཁྱེད་རང་ཚོ་ལ་ཨང་ཀི་དང་པོ་རག་ཡ་དེ་ཚོ་སུའི་བཀའ་དྲིན་ལ་བརྟེན་ནས་རག་པ་རེད་བསམ་གྱི་འདུག་ངས་བྱས་ན་དང་པོ་དགེ་རྒན་ནས་རེད་བསམ་གི། དགེ་རྒན་དེ་ཚོ་དཀའ་ལས་ཧང་སང་མང་པོ་བརྒྱབ་ས། དུས་ཚོད་མང་པོ་བླུགས། ཟེར་དེ་ནི་ཡང་རེད། དུས་ཚོད་མང་པོ་བླུགས་སོང་། རེད། གྲ་སྒྲིག་བྱེད་ཡ་དང་དེ་ནི་ང་ཚོ་བསླབ་ཡ་གི་དུས་ཚོད་དེ་ནི་རེད། ཕ་མ་གི་རོགས་པ་མང་པོ་བྱེད་རེད་བ་ཡོད་ར། དེ་ནི་སྤུ་གུ་དཀའ་ལས་མ་བརྒྱབ་ན་དེ་ནི་ཡོང་གི་མ་རེད། རེད་རེད་རེད་རེད། ཚང་མ་ནང་བཞིན་རེད། རེད་རེད་རེད་རེད། སློབ་གྲྭ་གི་འདི་མང་པོ་སློབ་གཞི་གི་རེད། ཚང་མ་ནང་བཞིན་རེད། རེད། ལགས་སོ་ལགས་སོ། དཔེ་ཡག་པོ་འདུག་ད་ང་འདི་ཨ་ནི་ཁྱེད་རང་ད་ལྟ་སྐད་རྒྱག་ཡོང་དུས་ཙམ་པ་ལ་ལྷ་ས་གི་གདངས་ཡག་པོ་སླེབས་འདུག་ཁྱེད་རང་ཨ་ནི་པཱ་ལགས་ཨ་མ་ལགས་ལྷ་ས་ནས་རེད་པས། ངའི་ཨ་མ་ལགས་ལྷ་ས་ནས་རེད། དེ་ནི་པཱ་ལགས་མགོ་ལོག་ནས་རེད། ཡིན་ནའི་མགོ་ལོག་འདི་གོ་ཡི་མ་རེད། རེད་རེད་རེད། ཁྱེད་རང་མགོ་ལོག་སྐད་ཤེས་ཀྱི་ཡོད་པས། མགོ་ལོག་སྐད་བཤད་ཡ་ང་ཡག་པོ་རྒྱག་མེད། ཡིན་ནའི་ཉན་ཡ་འདི་ད་ང་གཅིག་པ་གཅིག་རྐྱང་ལྷ་སའི་སྐད་ནང་བཞིན་གཅིག་པ་གོ་ཡི་འདུག་གོ་གི་འདུག་པས། རེད་ཧོ། ཕ་མ་གཉིས་ཆ་སྐད་ཆ་བཤད་དུས་མ་འདྲ་གོ་ཡི་མི་འདུག་ཡིན་ནའི་ངའི་པཱ་ལགས་མགོ་ལོག་སྐད་རྟགས་མ་རྒྱབ་ཀྱི་རེད། རེད་རེད། ཤེས་ཀྱི་རེད། རེད་རེད་རེད། མགོ་ལོག་གི་དཔེར་ན་ཕ་རེ་སི་འདྲ་བོ་གཅིག་ལབ་ན། མགོ་ལོག་གི་སྐད་ག་འདྲས་ལབ་ཀྱི་རེད། ག་རེ་ལབ་ཀྱི་ཡོད་ན་མ་འདྲ། ཧྲ་ཀི་འདྲ་བོ་ལབ་ཀྱི་རེད། ཧྲ་ཀི་འདྲ་ལབ་ཀྱི་རེད། ད་ཧྲ་ཀི་མང་པོ་ལབ་ཀྱི་རེད། མ་འདི་ཧྲ་ཀི་རེད་རེད་རེད་ལབ་ཀྱི་རེད། ཞི་མོ་འདི་ཧྲ་ཀི། རེད་རེད་རེད། འདི་ལབ་ཀྱི་རེད། རེད་རེད་རེད། མ་འདྲ་འདི་རེད་རེད་རེད། ལགས་ལགས། ཨ་ལས་ཁྱེད་ཨ་མ་ལགས་ལྷ་ས་ནས་བྱས་དུས་ཁྱེད་རང་ལྷ་ས་གི་གདངས་ནི་ཡག་པོ་སླེབས་འདུག་ཨ། ཨ་མ་ལགས་ང་ཆུང་ཆུང་དེ་ནས་ལོ་3་ཡིན་པ་ནས་ནང་ལ་བསྡད་ཚེ་ལས་ཀ་ལས་ཡོད་མ་རེད། ང་ལ་ཅོ་གོ་བོད་སྐད་ནང་ལ་རེད། རེད་རེད་རེད། དེ་ནི་རེད། ལྷ་སའི་སྐད་འདི་ཡག་པོ་ཡོང་ཐུབ་རེད། ཨོ་ལགས་ལགས་ལགས། ད་བྱས་ན་ཨོ། ངས་ངོ་སྤྲོད་བྱེད་ཡ་དྲན་པ་བརྗེད་ཤག་ད་ཨ་ནི་སྐད་ཆ་བཤད་ནས་ཨ་ནི་བུ་མོ་གི་ཨ་ནི་མིང་མ་གཏོགས་ངས་ཤེས་ཀྱི་མ། ད་མིང་ཨ་ནི་བསྟན་འཛིན་དབྱངས་འཛིན། བསོད་ནམས་དབྱངས་འཛིན། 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 དབྱངས་འཛིན་མ་གཏོགས་དབྱངས་འཛིན་ར་ངས་བསྟན་འཛིན་དབྱངས་འཛིན་ཡིན་ས་རེད་བསམ། ཨ་ལས་མ་རེད་མ་རེད། རེད་རེད། བསོད་ནམས་དབྱངས་འཛིན། ཧང་སང་མང་པོ་ཡོད་རེད། རེད་རེད། བསོད་ནམས་དབྱངས་འཛིན་བྱས། ཨ་ནི་ཁྱེད་རང་ངོ་སྤྲོད་ཅིག་གནང་དང་ནི། ཨོ་ཡིན་པས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་བསོད་ནམས་དབྱངས་འཛིན་ཟེར། དེ་ནི་ང་དེ་བྱང་ཁ་ལི་ཧྥོར་ནི་ཡ་ནས་ཡིན། ང་གཟའ་ཉི་མའི་སློབ་གྲྭ་ལ་གཟའ་ཉི་མའི་ཚང་མ་ལ་འགྲོ་ཡི་ཡོད། དེ་ནི་ཧོ་ང་ད་ལྟ་ལོ་16་ཡིན། ཨོ་རེད་རེད་རེད། 16། རེད་རེད་རེད། ཆུང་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 རེད། རེད། ཁྱིམ་ཐོག་ཁ་ལ་རེད། ལགས་ལགས། ད་ལྟ་ཁྱེད་རང་དབྱིན་ཇི་སློབ་གྲྭ་འཛིན་གྲྭ་11་ཐོན་ཚར་ཟེར་བྱས་རེད་པ། རེད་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 རེད། ཨོ་ལགས་སེ་ལགས་སེ། ད་དེ་འདྲའི་བྱེད་འོང་དུས་ད་ལྟ་ཁྱེད་རང་སྐད་ཆ་ནང་ལ་བིས་ཅིག་ཐོན་སོང་། རེད། ཁྱེད་རང་ལོ་2-3་ཡིན་པའི་སྐབས་ནས་ཨ་མ་ལགས་ཀྱིས་ད་ལས་ཀ་མ་བྱས་ནས་ཁྱེད་རང་ལ་ལྟ་རྟོག་བྱས་ནས་བཞུགས་རེད་པ། རེད་རེད་རེད། ཨོ། ད་དེ་ཚོ་ཞུ་མ་རེད་པས། རེད་རེད་རེད། ཨོ། ཨ་རི་ལུང་པ་ལ། རེད་རེད་རེད། ལས་ཀ་མ་བྱས་ནས་སྤུ་གུ་ལྟ་རྟོག་བྱས་ནས་བསྡད་ཡག་གི་ཆེད་དུ་བློས་གཏོང་ལབ་ཀྱི་རེད་པ། རེད་རེད་རེད། དེ་འདྲའི་ཆེན་པོ་བྱས་རེད་པ། རེད་རེད་རེད། མ་རེད་པས། རེད་རེད་རེད། ཧང་སང་ཡ་རེད། ངའི་ཨ་མ་ལགས་དཔེ་གསར་རྒྱལ་པོ་ཡོད་རེད། རེད་རེད་རེད། ཨོ། ཧང་སང་ཡ་རེད་ད་དེ། རེད་རེད། ད་ཁྱེད་རང་ཨ་ནི་རྒྱུས་ཡོད་རེད་པ། ཆ་ཚང་ལ་རྒྱུས་ཡོད་དུས་ཙམ་པ་ལ་ཁྱེད་རང་ཨ་རི་ལ་སྐྱེས་པ་རེད། རེད། ཨ་ནི་ཁྱེད་རང་དེ་བར་དུ་དེ་ལ་ཡང་རྒྱ་གར་དུ་བ་ལ་བསྡད་ཀྱི་མེད་པ། མེད་མེད་མེད། རྒྱ་གར་ལ་སྐྱིད་པོ་བཏང་ཡ་འདི་འགྲོ་མྱོང་མི་ཤེས་མེད། ཐེངས་མ་གཉིས་འགྲོ་མྱོང་ཡོད། གུང་སེང་མ་གཏོགས། རེད། གུང་སེང་མི་ཤེས། ལོ་ལོ་བྱས་ནས་བསྡད་མྱོང་མེད་པས། མེད་མེད་མེད། ཨ་མ་མ་མ། དེ་ད་ཡང་ཧང་སང་ཡ་རེད་ད་ཁྱེད་རང་བོད་སྐད་དེ། ཨོ་ད་བཤད་འདི་འདྲ་ཡོད་མ་རེད། ཕ་མ་གིས་ཕར་བོད་སྐད་བཤད་ར་དེ་ནི་ཚུར་བོད་སྐད་བཤད་ཡ་འདི་གལ་ཆེན་པོ་ར། རེད། འདི་ནམ་ཞིག་རེད། ཨོ། ཝ། འདི་ད་ཧང་སང་ཡ་རེད། ཧང་སང་ཡ་རེད། ངས་ག་རེ་བསམ་སོང་ཟེར་ན་ཡང་ལོ་ཆུང་ཆུང་སྐབས་ལ་ཁ་ཤས་ལོ་བཞི་གསུམ་བཞི་དེ་འདྲ་རྒྱ་གར་ལ་བཞག་གི་འདུག་ཨ། འདུག་འདུག་འདུག་དེ་འདྲས་ཀྱི་ཁྱོན་ནས་ཡིན་ན་བསམ་སོང་། མང་པོ་ཡོད་རེད། ཨེ་འདྲ་ཡོད་མ་རེད། རེད་དེ་ཨ་རི་ནང་འཚར་ལོངས་བྱེད་མྱོང་རེད། ཨོ་ལེ་ལེས་ལེས། ད་ཁྱེད་རང་བོད་སྐད་ཡག་པོ་ཞིག་ཤེས་ཀྱི་འདུག་ལབ་དུས་མི་མང་པོ་ཧ་གོ་གི་ཡོད་རེད་པ། དེ་ནས་བོད་སྐད་ཡག་པོ་ཤེས་ཡས་དེ་ལ་ཁྱེད་རང་ངོས་ནས་འདི་འདྲས་བྱེད་འདི་འདྲས་བྱེད་འདི་འདྲས་བྱེད་ཀྱི་ཡོད་ཙང་ང་བོད་སྐད་ཡག་པོ་ཤེས་སོང་ཟེར་ཡ་དེ་འདྲས་ཀྱི་དོན་ཚན་ཁ་ཤས་ཤིག་ལབ་ན་ག་རེ་ག་རེ་འདུག་དཔེར་ན། དང་པོ་ངའི་ཕ་མ་གིས་དཀའ་ལས་མང་པོ་བརྒྱབ་ཚར་རེད། ཨ་མ་ལགས་ང་ཆུང་ཆུང་ཡོད་དུས་ནས་ལོ་གསུམ་ཡིན་པ་བར་དུ་ང་ལྷ་སའི་ད་སྐད་ཚང་མ་ངའི་ལྷ་སའི་སྐད་རེད། ད་ཚང་མ་སྐད་ལབ་ཚར། དེབ་ཚང་མ་བོད་ཡིག་ནང་སྦྱངས་ཚར། ཀློག་སྟངས་དང་བྲིས་སྟངས་དང་དེ་ཚོ་ཚང་མ་ངའི་ཨ་མ་ལགས་ང་ཆུང་ཆུང་ཡོད་དུས་ནས་བསླབ་ར། དེ་བཀའ་དྲིན་ཧང་སང་ཆེན་པོ་ར། དེ་འདིའི་དུས་ཚོད་ལ་པཱ་ལགས་ལས་ཀ་བྱེད་ཚར་དེ་རེད། གལ་ཆེན་པོ་ར། རེད་རེད་རེད། དེ་ནི་དེའི་གཞུག་གུ་ པཱ་ལགས་གཅིག་པོ་གི་ལས་ཀ་བྱེད་ར་བ། རེད་རེད་རེད། ང་ཚོ་གསུམ་ལ་རེད་རེད། དཔེ་ཡག་པོ་རེད། དེ་ནི་རེད། དཀའ་ལས་མང་པོ་བརྒྱབ་ཡོད་རེད། ཡིན་ནའི་དཔེ་གལ་ཆེན་པོ་ར། ད་བོད་ཀྱི་དོན་ལ་རེད། དེ་ནི་གཟའ་ཉི་མའི་སློབ་གྲྭ་གཟའ་ཉི་མ་ཚང་མ་ལ་འགྲོ་ཡི་ཡོད་ར། ང་ཆུང་ཆུང་ནས་ལོ་གསུམ་ནས་ད་ང་ཐོན་ཚར། ད་ང་ལོ་16་ར། ལོ་13་འགྲོ་ཡོད་རེད། གཟའ་ཉི་མའི་སློབ་གྲྭ་ལ། རེད། གཟའ་མཇུག་སློབ་གྲྭ་ལ། རེད་དཔེ་ཡག་པོ་འདུག་དེ་ནི་ད་གལ་ཆེན་པོ་ག་རེ་ལབ་ན་ནང་ལ་ཡོད་དུས་ཕ་མ་ལ་བོད་སྐད་བཤད་ཡ། དེ་ནི་ཕྲུ་གུ་ཕ་མས་ཀྱིས་ཕྲུ་གུ་ལ་བོད་སྐད་བཤད་ན་དེ་ཕྲུ་གུ་ཕར་བོད་སྐད་བཤད་ཡི་ར། དེ་ནི་ཡང་གཅིག་ཕྲུ་གུ་མང་པོ་འདུག་ཨ། དེ་ནི་ཡང་ཕ་མས་ལབ་ཀྱི་འདུག་ཨ། མང་པོས་ཕར་བོད་སྐད་བཤད་ནས་ཚུར་ཨིན་ཇི་བཤད་ཡི་འདུག་ལབ་ཀྱི་འདུག་ཨ། ཡིན་ནའི་དེ་ཆུང་ཆུང་ནས་འདི་ཨིན་ཇི་ང་ལ་མ་བཤད། ང་ཨིན་ཇི་གོ་ཡི་མེད་ནམ་ཞིག་འདི་ལབ་ན་ཕྲུ་གུས་ད་བོད་སྐད་སྤྱོད་སྒོ་ནམ་ཞིག་བཤད་དགོས་ར། དེ་མི་ཤེས་བྱེད་ཡ་ཡོད་མ་ར། འདི་ལབ་ཡ་གལ་ཆེན་པོ་རེད་བསམ་གི། ཕ་མ་ཡིན་པའི་ཆ་ནས་ད་ཨིན་ཇི་མ་ཤེས་པ་ནམ་ཞིག་བྱེད་ན་འགྲིག་ར། ནང་ལ་མེད་ན་མོ་ཛེ་ན་ད་ཕྲུ་གུ་ལ་སྐད་ཆ་བཤད་དུས་དེ་གལ་ཆེན་པོ་རེད་བསམ་གི། ཡིན་ན་རེད། ནང་ལ་ཡོད་དུས་ད་གཞས་ཉན་པ་དང་ལྟད་མོ་འདི་བོད་པའི་གི་ལྟད་མོ་ལྟ་ཡ་དང་དེབ་འདི་བོད་པའི་དེབ་ཀློག་ཡ་ཚང་མ་གལ་ཆེན་པོ་ཡོད་རེད་བསམ་གི། དེ་ཡིན་ན་ད་རེད། བོད་སྐད་ཡག་པོ་བཤད་ཐུབ་ཀྱི་རེད། དེ་ནི་ཡག་པོ་ཀློག་ཐུབ་ཀྱི་རེད། འདི་ཡོང་གི་རེད། རེད། དཔེ་ཡག་པོ་འདུག་ཁྱེད་རང་གདངས་འདི་ཁོ་རང་སྙན་པོ་ཞིག་འདུག་ཁྱེད་རང་ད་ཁ་སང་ཁྱེད་རང་ཨ་མ་ལགས་ཁ་སང་ཟབ་སྦྱོང་ལ་ཕེབས་མཁན་ཨ་མ་ལགས་རྒན་གསལ་སྒྲོན་ལགས། རེད་རེད་རེད། ཁོང་རེད་བ། རྒན་ལགས་རེད། རེད་རེད། རེད་རེད་རེད། བྱས་ཙང་བྱས་ཙང་ཁོའི་ད་སྐད་དཔེ་སྙན་པོ་འདུག་རེད་རེད། ཡོད་རེད། རེད་རེད། ཅིག་ཉན་བསྡད་ན། དེ་གི་སྐད་སྙན་ལོས་ག་འདྲ་ཞིག་འདུག་ཟེར་ན། དེ་གི་སྐད་དེ་ནང་ལ་བཀའ་བཀྱོན་བཏང་ན་ཡང་སྐྱིད་པོ་ཡོད་ས་རེད། རེད་རེད། བཀའ་བཀྱོན་ཞིག་བཏང་སོང་ནས་སྐད་དེ་སྙན་ཐག་ཆོད་ནས་ཨོ་འགྲིག་ས་རེད་བསམ། རེད་རེད་རེད། དཔེ་ཡག་པོ་འདུག་ཨ་ནི་ཨོ་དེ་དེ་ལ་དེ་ཨ་མ་ལགས་ཨ་ནི་ཨ་མ་ལགས་རྒན་གསལ་སྒྲོན་ལགས་བྱས། རེད་རེད། པཱ་ལགས་ཀྱི། པཱ་ལགས་རྒན་ལགས་མ་རེད། པཱ་ལགས་མིང་མཚམས་རིག་ལགས་རེད། མཚམས་རིག་རེད། མཚམས་རིག་ཨ་ནམ་མཚམས་རིག་ཨ་ནམ་མཚམས་རིག་རེད་རེད་རེད། ལགས་སོ་ལགས་སོ། རེད་རེད་ཧ། དཔེ་ཡག་པོ་འདུག་དཔེ་ཡག་པོ། ད་ཁྱེད་རང་ཚོ་གི་ནང་ལ་དཔེར་ན་ཆ་བཞག་ན་བོད་སྐད་ཡག་པོ་རྒྱག་ཡ་དེ་ལ་དཔེར་ན་ནང་ལ་ཁྲིམས་ལུགས་སྲོལ། དཔེར་ན་བོད་སྐད་མ་གཏོགས་རྒྱག་གི་མེད་ཟེར་ཡ་དེ་འདྲའི་གི་ཁྲིམས་ཡོད་རེད་པས། རེད་རེད། ཨེ་འདྲ་རེད། ད་ང་ཕ་མ་ལགས་ད་ཨིན་ཇི་བཤད་ཡ་དེ་སློབ་གྲྭ་ལ་ཨིན་ཇི་བཤད་ན་འགྲིག་རེད་ལབ་ཀྱི་ར། ངའི་ཕ་མ་གཉིས་ཀྱིས་ག་དུས་ཡིན་ནའི། ཡིན་ནའི་ད་ནང་སླེབས་དུས་བོད་སྐད་བཤད་ཡ་ང་གཉིས་ལ་བོད་སྐད་མི་ཤེས་མ་བཤད་ལབ་ཀྱི་རེད། དེ་ནི་རེད། ང་ཆུང་ཆུང་ནས་ཨེ་འདྲ་འཚར་ལོངས་བྱེད་དུས་ཁག་པོ་མི་འདུག་ཨ། རེད། ང་ཨེ་འདྲ་སྐྱེས་དུས་ནས་ཨེ་འདྲ་ར། དེ་ནི་ཨེ་འདྲ་རེད། དེ་ནི་ཡང་ངས་བྱས་ན་ཕྲུ་གུ་ཆུང་ཆུང་ནས་ཨེ་འདྲ་ཨིན་ཇི་ནང་ལ་ཨེ་འདྲ་ཁྱེད་རང་ལ་བཤད་བཅུག་ནས་ངའི་གྲོགས་མོ་མང་པོ་ཡོད། ཨེ་འདྲ་ཕ་མ་ཨེ་འདྲ་ཡོད་པ། ཡིན་ནའི་དེ་ནི་ཡང་གཞུག་གུ་ཏིས་ལོ་ཆེ་ཡོད་དུས་བོད་སྐད་སྤྱོད་སྒོ་བཤད་མ་བཅུག་ཟེར། དེ་ནི་ད་བོད་སྐད་ཡག་པོ་ཡག་པོ་བཤད་ཐུབ་ཀྱི་རེད། རེད། དེ་ནི་ཡང་ཆུང་ཆུང་ནས་ཨེ་འདྲ་འཚར་ལོངས་མ་ཕྱིན་ནས་དོན་དག་ཨེ་འདྲ་ཤུགས་བརྒྱབ་ན་ཡོང་ཐུབ་ཀྱི་རེད། རེད་རེད་རེད། དེ་གལ་ཆེན་པོ་རེད་བསམ་གི། ལགས་སོ་ལགས་སོ་ལགས། ད་ཁྱེད་རང་འདི་ད་གྲོགས་མོ་སྐོར་ལ་བཤད་དུས་དཔེར་ན་གྲོགས་པོ་གྲོགས་མོ་ཁྱེད་རང་ཚོ་གི་ལོ་ཚད་གཅིག་པ་འདྲ་བོ་དེ་འདྲ་ཡོད་རེད་པ། ཡོད་རེད་ཡོད་རེད། དེ་འདྲའི་ཡོད་མཁན་ནང་ལོགས་ལ་མི་ཚང་མ་གིས་ཁྱེད་རང་ནང་བཞིན་བོད་སྐད་བཤད་ཐུབ་ཀྱི་མ་རེད། རེད་པ། ཁག་ཅིག་གིས་ཁྱེད་རང་འདྲ་བོ་དེ་འདྲ་བཤད་ཐུབ་ཀྱི་ཡོད་ཀྱི་རེད། རེད་རེད། ཨ་ནི་བཤད་མ་ཐུབ་མཁན་དེ་ཚོ་དེ་ག་ཅི་ནས་བཤད་མ་ཐུབ་པ་རེད། རེད་རེད་རེད། ག་ཅི་ནས་ཁོ་ཚོ་གིས། ངས་བྱས་ན་ད་ཕ་མས་ཀྱིས་ཡག་པོ་བསླབ་མ་ཐུབ་ཡ་གཅིག་བྱས་ན་ཨེ་འདྲ་ཡིན་གྱི་རེད། ད་མ་འདྲ་མི་ཚང་མ་མ་འདྲ་ར། ཡིན་ནའི་ད་ཕ་མས་ཡག་པོ་མ་བསླབ་ཡ་གི་གཅིག་བྱས་ན་འདི་རེད། མེད་ན་གཅིག་ཕ་མས་དངོས་གནས་བསླབ་ཡ་གི་ཨེ་འདྲ་རེ་བ་མང་པོ་བྱེད་ཟེར། དེ་ནི་ཕྲུ་གུ་ཡང་ག་རེ་ཨིན་ཇི་ནང་བཞིན་བྱེད་ཡིན་བསམ་ཟེར། ཨེ་འདྲ་ཨིན་ཇི་སྤྱོད་སྒོ་ཕར་བཤད་ཟེར། ཨེ་འདྲ་སེམས་ནང་ཨེ་འདྲ་ཡོང་ཡ་གི་ཡོད་ར། ཨེ་འདྲ་ད་གལ་ཆེ་ཤོས་ཕ་མ་རེད་བསམ་གི། ཕྲུ་གུ་ཚང་མ་ཕ་མ་ནས་ར། ཆུང་ཆུང་སྐབས་ལ་ད་དངོས་གནས་ཕ་མས་ཀྱིས་ཤུགས་རྒྱག་པ་ར། རེད་རེད་རེད་རེད། དངོས་གནས་རེད། ལགས་སོ་ལགས་སོ། བྱས་ཙང་ད་ལྟ་ཕ་མ་ཁ་ཅིག་གིས་ག་རེ་ལབ་ཀྱི་འདུག་ཟེར་ན། རེད། ངས་ཕར་ལ་བོད་སྐད་རྒྱག་གི་ཡོད། རེད་རེད་རེད། ཡིན་ན་ཡང་ཚུར་ལ་དབྱིན་ཇི་རྒྱག་གི་འདུག་རེད་རེད་རེད། ཨ་ནི་ཕར་བོད་སྐད་རྒྱག་དབྱིན་ཇི་རྒྱག་ཡང་ཚུར་ཕར་བོད་སྐད་རྒྱག་ཚུར་དབྱིན་ཇི་རྒྱག་དུས་ཨ་ནི་ཕར་ལ་དབྱིན་ཇི་རྒྱབ་ཤོར་འགྲོ་གི་འདུག་ཟེར་གི་འདུག་རེད་རེད། ངས་འདི་མང་པོ་གོ་ཡི་རེད། རེད། ཨ་ནི་ཁྱེད་ཚོ་ཚུར་ལ་བོད་སྐད་རྒྱབ་ཕར་ལ་དབྱིན་ཇི་རྒྱབ་ན་ཡང་ད་དུང་ཚུར་ལ་བོད་སྐད་རང་རྒྱག་གི་རེད། རེད། ད་ངའི་ཕ་མ་ང་མཚམས་མཚམས་ཚིག་འདི་ཁག་པོ་འདུག་ཨ། དེ་འདི་ན་ངས་དབྱིན་ཇི་བཤད་ཟེར་ནས་ཨོ་ང་ཚིག་འདི་ཧ་གོ་ཡི་མེད། ཁྱེད་རང་ང་བོད་སྐད་ནང་ཨོ་ཚིག་འདི་ལབ་གི་ལབ་དུས་ཕ་མས་ཀྱིས་ལབ་གི་ར། ཨེ་འདྲ་ནམ་ཞིག་བྱས་ན་གལ་ཆེན་པོ་རེད་བསམ་གི། མཚམས་མཚམས་དབྱིན་ཇི་ཏིས་ཏིས་ཤོར་ཡི་ར། ཡིན་ནའི་དེ་ནི་ཡང་ཕ་མས་ཅིག་མགྱོགས་པོ་ནོར་བ་ནམ་ཞིག་ཨེ་འདྲ་མ་བྱེད་ཟེར། ད་མི་ཚང་མ་སྦྱང་གི་ཡོད་ར། ཨེ་འདྲ་ནམ་ཞིག་དེ་ཡང་ཧང་སང་གལ་ཆེན་པོ་རེད་བསམ་གི། ཡིན་ནའི་རེད། ངས་ཨེ་འདྲ་མང་པོ་གོ་མྱོང་ཡོད། ཡིན་ནའི་ད་སྤུ་གུ་ལ་བརྟན་པོ་མགྱོགས་པོ་བྱུང་ར། སྤུ་གུ་ད་ག་རེ་ཡིན་ནའི་བྱེད་བཅུག་ཡ་ཡོད་མ་ར། ང་ལ་བོད་སྐད་བཤད་འོ་རེད་ཅིག་ཁྱེད་རང་ང་དབྱིན་ཇི་བཤད་ན་ང་ཉན་ནས་མེད་གོ་ཐུབ་ཡི་མི་འདུག་ལབ་ན་ད་སྤུ་གུ་བཤད་འོ་ར་བོད་སྐད། ང་ནི་འདི་བསམ་གི་རེད། ཡང་ཡང་དབྱིན་ཇི་བཤད་བཅུག་ཡ་ཡོད་མ་རེད་བསམ་གི། རེད་རེད་རེད། ཡིན་ན་ཁག་པོ་ད་ཡོད་རེད། ཡིན་ན་ད་བོད་དོན་ལ་གལ་ཆེན་པོ་རེད། རེད། ད་གཅིག་བྱས་ན་དྲི་བ་དེ་ཁྱད་མཚར་ཆགས་ཀྱི་ཡོད་རེད་བ། ད་ལྟ་ཁྱེད་རང་ཆུང་ཆུང་རེད་བ། རེད། ད་ལོ་20་10་15་རྗེས་ལ་ཨ་ནི་ཁྱེད་རང་ལོ་26་30། རེད། ད་ཆང་ས་འདྲ་ཞིག་རྒྱབ། རེད་རེད་རེད། ཨ་ནི་སྤུ་གུ་ཞིག་སྐྱེས། རེད། ད་ནི་ཁྱེད་རང་གི་སྤུ་གུ་དེ་ཁྱེད་རང་ནང་ཁྱེད་རང་ཚོ་གི་པཱ་ལགས་ཨ་མ་ལགས་ཀྱིས་ཁྱེད་རང་བོད་སྐད་ཡག་པོ་ཅིག་བསླབས་ཡོད་རེད་བ། རེད་རེད། དེ་ནང་བཞིན་གྱི་ཁྱེད་རང་གི་སྤུ་གུ་དེ་ལ་དེ་འདྲའི་བོད་སྐད་བསླབ་ཐུབ་ས་རེད་པས། ད་དེ་བྱེད་ཡག་ང་བྱེད་ཡིན་བསམ་གྱི་འདུག་དེ་བྱེད་ཐུབ་ཡག་གི་ངས་རེ་བ་མང་པོ་བྱེད་ཡོད། ད་ང་ནང་ལ་བོད་པའི་གི་དེབ་མང་པོ་ཀློག་ཡོད། དེ་ནི་རེད། བོད་པའི་གཞས་ཉན་དུས་ད་འདི་ད་ངས་རེ་བ་ཆེ་ཤོས་འདི་རེད། སྤུ་གུ་རྗེས་མ་ལ་འདི་རེད། སྤུ་གུ་ལ་བསླབ་ཡག་ཧང་སང་གལ་ཆེན་པོ་ར། རེད་རེད། རིག་གཞུང་འདི་མ་བརླག་ཡག་དེ་ནི་རེད། གཅིག་པ་གཅིག་རྐྱང་ད་ཁག་པོ་ར། ཡིན་ནའི་རེད། ཕ་མ་ཧང་སང་ད་ཕ་མ་གཉིས་ཆ་བོད་ནས་འཚར་ལོངས་བྱས་ཡོད་ར། སྐྱེས་ར་བོད་ལ། དེ་ང་ཨེ་འདྲ་མེད་དུས་ཁག་པོ་ད་ཏིས་ཡོད་རེད། ཡིན་ནའི་ང་ཨེ་འདྲ་བྱེད་ཡག་ངས་བྱེད་ཐུབ་ཡི་རེད་བསམ་གྱི་འདུག་རེད། འདི་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་རེད་རེད། ཨོ་འདི་ཡག་པོ་འདུག་གཅིག་བྱས་ན་ཕ་མ་གཉིས་ཀྱི་ལས་ལྷག་པ་དང་ཡག་པ་བྱེད་ཐུབ་མདོག་ཁ་པོ་རེད། གཅིག་བྱས་ག་ཅི་ནས་ཟེར་ན་ངས། རེད་རེད་རེད། ད་ཁྱེད་རང་ཚོ་བོད་སྐད་ཡག་པོ་ཅིག་ཤེས། དེའི་སྒང་ལ་ཕྱི་རྒྱལ་གྱི་སློབ་གྲྭ་དང་མཐོ་སློབ་དེ་ཚོ་ཐོན། ཨ་ནི་སྐད་ཡིག་ལབ་ཡ་དེ་ག་འདྲས་བསླབ་དགོས་རེད་ལབ་ཡ་དེ་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད་པ། རེད་རེད། ང་ཚོ་ཕ་མ་དེ་ཚོ་གྲས་ཀྱིས་ལྷག་བསམ་རྣམ་དག་གིས་བསླབ་ཀྱི་ཡོད་རེད་མ་གཏོགས། རེད་རེད་རེད། སྐད་ཡིག་ལབ་ཡ་དེ་ག་འདྲས་བྱས་ནས་བསླབ་དགོས་རེད། མགོ་ག་འདྲས་བཙུགས་དགོས་རེད། རེད། ཚིག་ག་འདྲས་བསླབ་དགོས་རེད། བརྗོད་པ་ག་འདྲས་བསླབ་དགོས་རེད་ལབ་ཡ་དེ་ཁོ་ཚོ་གི་དེ་འདྲས་ཀྱི་སློབ་སྦྱོང་ཐོབ་པ་མེད་པ། ཡོད་མ་རེད། ཡོད་མ་རེད་བ། སུ་ཡིན་ན་ཡང་གཅིག་པ་རེད་བ། རེད། ད་ཡིན་ནའི་ཁྱེད་རང་ཚོ་ངས་གཅིག་ངའི་བསམ་བློ་ནང་བཏང་ནས་བྱས་པ་ཡིན་ན། ཁྱེད་རང་ཚོ་གི་སྤུ་གུ་དེ་ལ་ངས་གཅིག་བྱས་ན་ཡག་ག་བསླབ་ཐུབ་ཀྱི་རེད་བསམ་གྱི་འདུག་རེད་རེད། རྒྱུ་མཚན་དེ་ཁྱེད་རང་ཚོ་ལ་ཁྱེད་རང་གི་བོད་སྐད་ཤེས། བོད་སྐད་ཤེས་པ་ཙམ་དུ་མ་ཟད། སྐད་དེ་ག་འདྲས་བསླབ་དགོས་རེད་ལབ་ཡ་དེ་ཁྱོད་ཤེས་ཀྱི་ཡོད་རེད་བ། རེད་རེད་རེད། ད་འདི་ཁྱད་པར་ཞེ་པོ་མི་འདུག་གས། རེད་རེད། ཁྱད་པར་འདུག་གཅིག་གིས་བོད་སྐད་ཤེས་མཁན་གཅིག་མང་ཆེ་བོད་སྐད་ཤེས་ཀྱི་ཡོད་རེད་དེ་བོད་སྐད་བསླབ་ཡ་ཤེས་ཀྱི་མི་འདུག་བ། བོད་སྐད་ག་འདྲས་བསླབ་དགོས་རེད་ལབ་ཡ་དེ། སྐད་ཡིག་ག་འདྲས་བསླབ་དགོས་རེད་ལབ་ཡ་དེ་རེད་བ། ཨ་ནི་སྤུ་གུ་ལ་ག་འདྲས་བསླབ་དགོས་རེད། སྤུ་གུ་ལ་ཚིག་ག་འདྲས་བེད་སྤྱོད་བྱེད་དགོས་རེད། མ་རེད་བས། རེད་རེད་རེད། དངོས་གནས་རེད། རེད། འདི་གོ་ཡག་འདུག་ངས་འདི་གོ་ཡག་ད་བསམ་བློ་བཏང་མྱོང་མེད། ཡིན་ནའི་འདི་དངོས་གནས་རེད་བསམ་གི། རེད་རེད་རེད། ངས་གཅིག་བྱས་ན་ཡག་ག་འདྲ་བོ་ཅིག་དཔེར་ན་ཆ་བཞག་པ་ཡིན་ན། བོད་པ་གཅིག་ད་ཕྱི་ལོགས་ཀྱི་སློབ་སྦྱོང་དབྱིན་ཇི་འདྲ་བོ་དང་གང་ཡང་སློབ་སྦྱོང་བྱེད་མ་མྱོང་མཁན་གྱི། དཔེར་ན་སེམས་ཁམས་རིག་པ་རེད་བ། སྤུ་གུ་གི་སེམས་ཁམས་རིག་པ་སྐོར་སློབ་སྦྱོང་བྱེད་མ་མྱོང་མཁན། སློབ་ཚན་ཁྲིད་སྟངས་ཀྱི་སྐོར་སློབ་ཁྲིད་རིག་པ་གི་སྐོར་ལ་སློབ་སྦྱོང་བྱེད་མ་མྱོང་མཁན། བོད་སྐད་ཡག་པོ་ཤེས་མཁན་ཅིག་གིས་བོད་སྐད་བསླབ་པ་དང་། བོད་སྐད་ཏོག་ཙམ་ཤེས། ཡིན་ན་ཡང་བྱིས་པའི་སེམས་ཁམས་རིག་པ་ཧ་གོ་མཁན། དབྱིན་ཇི་ཡག་པོ་ཤེས་མཁན་དེ་ཚོ་གིས་བོད་སྐད་བསླབ་ཡོང་དུས་ཁོ་ཚོ་བསླབ་སྟངས་ཤེས་ཀྱི་འདུག་བ། མི་འདུག་བས། རེད་རེད། ཁྱད་པར་ཏོག་ཙམ་ཡོད་ས་རེད། ཡོད་རེད་ཡོད་རེད། རེད་བ། རེད་རེད་རེད། ཁོ་ཚོ་ལ་ཁྱད་པར་ཡོད་ས་རེད། རེད་རེད་རེད། ངས་བསམ་གི་ང་ད་གཟའ་ཉི་མའི་སློབ་གྲྭ་ཐོན་ར། དེ་ནི་རྒན་ལགས་གཞན་པ་ཅིག་རོགས་པ་བྱེད་ནི་ཡིན་པ། དེ་ནི་ངས་རྒན་ལགས་དེ་ལབ་ཡོད་པ། ང་ཏིས་མ་འདྲ། འདི་ལབ་ཡ་ཁྱེད་རང་ལ་ཏིས་མ་འདྲ་འདི་དངོས་གནས་ཡིན་གྱི་རེད། ཁ་ཅིག་ང་སྤུ་གུ་དེ་ཚོ་ག་རེ་བསམ་བློ་བཏང་གི་ཡོད་མེད་ད། ད་ང་ཡང་སི་པེ་ནིཤ་འདི་སྦྱང་མྱོང་ཡོད་ར། བྱས་ཙང་། ཏིས་རེད། དཔེ་གསར་ནམ་ཞིག་ཡོད་རེད། རེད་རེད་རེད། དེ་ངས་རེད། དེ་ངས་ཀྱིས་ཚོར་གྱི་འདུག་གང་ཡིན་ཟེར་ན། དཔེར་ན་ངའི་སློབ་ཚན་ཁྲིད་པ་དང་། སྐུ་ཞབས་གཞན་པ་དང་རྒན་གཞན་པ་དེ་ཚོའི་སློབ་ཚན་ཁྲིད་པ་གཉིས་མཚམས་མཚམས་འདྲ་གི་མི་འདུག་ལབ་ཀྱི་འདུག་མི་གིས། རེད་རེད་རེད། ག་རེ་བྱས་ནས་ཟེར་ན། ངའི་སློབ་ཚན་ཁྲིད་པ་དང་མཉམ་དུ་ངས་དབྱིན་ཇི་ནང་ལ་ག་འདྲས་ཁྲིད་ཀྱི་འདུག་དེ་ཚོ་ལ་དོ་སྣང་བྱེད་ཀྱི་ཡོད་བ། ཨ་ནི་དེ་ནང་ལོགས་ནས། ཐབས་ལམ་འདི་འདྲའི་ཚུར་ལེན་ཡོད་རེད་བ། རེད་རེད་རེད། དཔེར་ན་ཆ་བཞག་གི་ན་ང་ཚོ་ཟབ་སྦྱོང་ནང་ལོགས་ལ་མང་པོ་རྒྱག་ཡ་སོགས་འདྲ་པོ་དང་རྩེད་མོ་རྩེ་ཡ་འདྲ་པོ་ཡོད་རེད་བ། རེད། དེ་ཚོ་ཚང་མ་ལ་བོད་ཡིག་ནང་ལོགས་ལ་སྔོན་མ་ཡོད་མ་རེད་བ། ཨིན་ཇི་ནང་ལོགས་ལ་ཚུར་འཁྱེར་ཡོང་འདུག་བྱས་རེད་བ། རེད་མ་རེད་རེད་རེད། འོ་དེ་ནས་སྦྱང་ཡ་མང་པོ་ཡོད་རེད། ཏན་ཏན་རེད། ད་ལྟ་ཁྱེད་རང་འདི་དཔེ་ཡག་པོ་ལབ་སོང་། ཁྱེད་རང་གསར་འགྱུར་སློབ་གྲྭ་ནས་མར་ཐོན། ནས་བྱང་ཀེ་ལི་ཧྥོར་ནི་ཡ་གི་རྣམ་དཔྱོད་སྐྱེད་ཚལ་སློབ་གྲྭ་གི་ནང་ལོགས་ལ་ཨ་ནི་དང་བླངས་བྱས་ནས་རྒན་གཅིག་ལ་ལས་རོགས་བྱས། རེད། ཨ་ནི་བསླབ་གནང་བ་ཡིན་ན་དཔེ་ཡག་པོ་འདུག་རེད་རེད། མ་རེད་པས། ད་ལྟ་ཁྱེད་རང་ཚོ་སློབ་གྲྭ་ནང་ལ་དེ་འདྲའི་བསླབ་མཁན་ཡོད་རེད་པས། ཡོད་རེད་ཡོད་རེད། མང་པོ་ཡོད་རེད། རེད་པས། ཨ་བ་རྒན་པ་དེ་འདྲ་ཡོད་རེད་པས། རེད་རེད་རེད། ཡོད་རེད་ཡོད་རེད། ངའི་སློབ་གྲྭ་ལ་རྒན་ལགས་བསླབ་མཁན་འདི་རྒན་ལགས་ཤེས་པ་འདི་ཡོད་ཀྱི་རེད། རོགས་པ་བྱེད་མཁན་གཅིག་ཏོག་ཙམ་ལོ་ཆུང་ང་འདི་རོགས་པ་བྱེད་མཁན། རེད་རེད་རེད། དེ་ཡོད་ན་ཡག་པོ་དཔེ་ཡོད་རེད། རེད་རེད་རེད། དེ་ཡག་པོ་ཕྲུ་གུ་གི་སེམས་ནང་ལོགས་ལ་ཡང་ཐག་ཉེ་བོ་ཡོད་རེད་པ། རེད་རེད་རེད། ང་ཚོ་ལོ་དེ་ལ་ཁྱད་པར་དང་ལོ་དང་སྤུ་གུ་གཉིས་བར་དུ་ལ་ཁྱད་པར་དཔེ་མི་འདུག་བས། ད་ངས་བསམ་བློ་བཏང་སྟངས་དེ་ཡ། ལགས་སེ། སྤུ་གུ་ལོ་8 9 10 11 12་རེད་ད། དེ་ལ་ལོ་དཔེར་ན་60 70་ཡར་སླེབས་ཚར་ན། 60 70་ཟིན་མཁན་གྱི་སྤུ་གུ་གཅིག་གིས་སྤུ་གུ་ལོ་7 8་བྱས་པ་ལ་བསླབ་དུས་རེད། ཏིས་དཀའ་ལས་འདུག་བ། རེད་རེད། ཡོད་རེད། གང་ཡིན་ཟེར་ན། བརྗོད་གཞི་ཁ་ཁ་ཆགས་ཀྱི་འདུག་བ། ཁོ་ཚོ་གི་ག་རེ་དགའ་ཡ་གི་བརྗོད་གཞི་དེ་ཁོ་ལ་མི་འདུག་ག་ཡོད་མ་རེད། ཡོད་མ་རེད། རེད་བ། རེད་རེད་ཡོད། ད་ག་ཚོད་ཅིག་གི་ལོ་དེ་བར་སྟོང་དེ་ཐུང་བ་ཡོད་ན། དཔེར་ན། ལོ་18 19་བྱས་པ་གཅིག་གིས་ལོ་10་བྱས་པ་གཅིག་ལ་བསླབ་ན། ད་ཧ་ལམ་གཅིག་གི་ཁོ་ཚོ་གི་མི་རབས་ཟེར་དགོས་རེད་བ། ཇེ་ནེ་རེ་ཤན་གཅིག་འདྲ་བོ་རེད་བ། རེད་རེད། ཨ་ནི་ཁྱེད་རང་ཚོ་ལ་བརྗོད་གཞི་དཔེ་མང་པོ་འདུག་བ་མཉམ་དུ། རེད་རེད་རེད། དཔེར་ན་6 7 རེད་རེད། ཡོད་རེད་ཡོད་རེད། ལབ་ཡ་འདུག་བ། རེད་རེད་རེད། ལོ་ཆེན་པོ་ང་ད་དཔེར་ན་ང་ཚོའི་ལོ་ཚད་ཅིག་གི་ཡང་ལོ་7 8་བྱས་པ་ལ་བསླབ་དུས། ག་ཚོད་མ་དགོས་ག་ཚོད་སྤུ་གུ་ནང་བཞིན་བྱེད་ཁ་བྱེད་ན་ཡང་། རེད་རེད་རེད། ད་ལྟ་འགྲོ་གི་མི་འདུག་ཡོད་མ་རེད། རེད་རེད། ལོ་50་བྱས་པ་གི་བསླབ་ན་ག་བ་ཡོང་གི་རེད། 60 70་བྱས་པ་གི་བསླབ་ཡོང་དུས་སྤུ་གུ་ལ་ཁག་པོ་འདུག་ཨང་། ད་ཁྱེད་རང་ཚོ་འདྲ་བོ་གི་བསླབ་ན་ཏོག་ཙམ་གི་ཨིན་ཇི་སྐད་མ་སོང་ན་ཀོ་ནེག་ཊིང་ཟེར་དགོས་རེད་པ། འབྲེལ་བ་དེ་ཐག་ཉེ་རུ་འགྲོ་ས་རེད། མ་རེད་པས། རེད་རེད་རེད། གོ་ཡ་འདུག་ཨ། དངོས་གནས་རེད་བསམ་གི། རེད་རེད། ཡོད་རེད་ཡོད་རེད། ངས་ལབ་གི་ཡོད་ཅིག་སྤུ་གུ་དེ་ཚོ་ཁོང་ཚོ་ལ་སྐད་ཆ་བཤད་དུས་གོ་བ་ལེན་ཡ་ངས་ཚང་མ་གོ་བ་ལེན་ཐུབ་ཀྱི་རེད་བསམ་གི། ཁོང་ཚོ་གི་ལོ་ཚོད་དེ་ཚོ་ཁ་ཚིག་ད་ཨོ་འདྲ་བོ་ཡོད་ར། ཇེ་ནེ་རེ་ཤན་དེ། རེད་རེད། དེ་ཡོད་ཡ་ཧང་སང་གལ་ཆེན་པོ་རེད། མཚམས་མཚམས་རེད། ངས་ཕ་མ་ལ་ལབ་གི་ཡོད། རྒན་ལགས་འདི་ད་ཏིས་ཧ་ཝེ་མེ་ལོ་ཆེ་ཚར་རེད། རྒྱ་གར་ནས་ཡིན་ཟེར་རེད། ཡ་ཡ་ཡ། དེ་དཔེ་ཁྱད་པར་ཡོད། མ་འདྲ་མགྱོགས་པོ་འདུག་བ། ལབ་སྟངས་དང་ཨེ་འདྲ་ཅིག་འདི་ལབ་དུས་ང་དགའ་ཡི་མི་འདུག་ནམ་ཞིག་སེམས་ཁམས་དགའ་ཡི་མི་འདུག་ངས་མང་པོ་ལབ་མྱོང་ཡོད། དེ་ཡོང་གི་རེད། རེད་རེད། དེ་སུ་ཡིན་ན་ཡོང་གི་རེད་བ། རེད་རེད། སྔོན་མ་རྒྱ་གར་ནང་ལོགས་ལ་དཔེ་དེ་བྱེད་ཡོད་རེད། ད་རྒྱ་གར་གྱི་རྒྱལ་གླུ་བརྩམས་མཁན་ཅིག་ཡོད་རེད་བ། ར་བིན་དྲ་ནཱཐ་ཊེ་གོར་གྱི། ཁོང་གིས་དེ་འདྲའི་འདྲ་པོ་ཅིག་ལབ་ཡོད་རེད་ད། རེད་རེད། མི་རབས་ཟེར་དགོས་རེད་བ། ཇེ་ནེ་རེ་ཤན་བརྗེ་པོ་བརྒྱབ་ཡོང་དུས། སྔོན་མ་ངས་ག་འདྲས་སྦྱངས་ཡིན་པའི་དེ། དེ་འདྲའི་འདྲ་པོ་བྱས་ནས་ཁྱེད་རང་གི་སྤུ་གུ་ལ་བསླབ་ཡ་ཡོད་མ་རེད། སྔོན་མ་ངས་ག་འདྲས་བྱས་ནས་སྦྱངས་ཡོད་རེད། དེ་འདྲ་པོ་ཁྱེད་རང་གི་སྤུ་གུ་ལ་བསླབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁྱེད་རང་གཉིས་ཇེ་ནེ་རེ་ཤན་མི་རབས་ཁ་ཁ་ནང་ལ་སྐྱེ་བ་ལེན་ཡོད་རེད་བ། རེད་རེད་རེད། དེ་ང་དེ་ཚིག་དེ་དཔེ་བདེན་པ་འདྲ་བོ་མཐོང་གི་ཡོད། རེད་རེད་རེད། ངས་སྔོན་མ་ང་ཚོ་སྔོན་མ་ཨ་འདྲས་བྱས་ནས་སྦྱངས་ཡིན་ལབ་ཡོད་དོ་ཁ་ཤས་ཀྱིས། ཁྱེད་རང་གིས་སྦྱངས་ཚར་རེད། ག་འདྲས་བྱས་ནས་སྦྱངས་ཡིན་ལབ་ཡ་དེ། དེང་སང་སྤུ་གུ་ལ་དེ་འདྲས་བྱས་ནས་ལབ་ཡ་ཡོད་མ་རེད། ཡོད་མ་རེད། སྤུ་གུ་ཚང་མ་མ་འདྲ་ཡོད་ར། ཧང་སང་ཡ། རེད་རེད་རེད། དེ་བྱས་ནས་ངས་ཁོ་མི་རབས་ཁ་ཁ་ཡིན་ཚར་དུས་དང་གཅིག་ཡང་ད་གིན་ཁྱེད་རང་དེ་ལབ་ཡིན་པ། དཔེར་ན་རྒྱ་གར་ལ་སྐྱེས་རྒྱུ་གི་མི་གཅིག་གི་ལབ་ཡ་དེ་དང་ཕྱི་རྒྱལ་ལ་སྐྱེས་རྒྱུ་ཡི་ལབ་སྟངས་གཉིས་ཁ་ཁ་འགྲོ་གི་རེད། རེད། ར། དངོས་གནས་རེད་རེད། འགྲོ་གི་རེད། འདི་གང་ཡིན་ཟེར་ན་ཁོ་ཁ་ཁ་རེད་བ། ཁོར་ཡུག་རེད་རེད་རེད། ཁོར་ཡུག་མ་འདྲ་རྒྱ་བོ་རེད། རེད། བྱས་ཙང་། རེད་རེད། ད་བྱས་ཙང་ཁྱེད་རང་རྗེས་མ་མུ་མཐུད་ནས་དེ་འདྲ་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ལགས་སེ། ད་ག་ཇི་འདྲ་མི་འདྲ་ད་ང་ག་རེ་ཚོར་སོང་ལབ་ན། ད་ལྟ་ང་ཚོའི་སྤུ་གུ་འདི་ཚོ་གི་ནང་ལོགས་ལ་བོད་སྐད་ད་ཡག་པོ་རྒྱབ་མ་ཐུབ་མཁན་ཡོད་རེད་བ། དྲང་པོ་བཤད་ན། ཡོད་རེད་ཡོད་རེད། ཡོད་པ་ཡིན་དུས་ད་སྤུ་གུ་འདི་ཚོ་གི་བོད་སྐད་ཡག་པོ་རྒྱབ་མ་ཐུབ་ཡ་དེ་དང་ག་རེ་ནོར་འཁྲུལ་ཤོར་གི་འདུག་ཁོ་ཚོ་ནང་ལ་ནོར་འཁྲུལ་ག་རེ་ཤོར་གི་འདུག་ཕ་མའི་ནོར་འཁྲུལ་ག་རེ་ཤོར་གི་འདུག་སྤུ་གུ་གི་ནོར་འཁྲུལ་ག་རེ་ཤོར། ནོར་འཁྲུལ་ག་རེ་བྱས་ནས་བོད་སྐད་ཡག་པོ་རྒྱབ་མ་ཐུབ་ཡ་ཆགས་གི་འདུག་ཁྱེད་རང་གིས་བྱས་ན། ད་ག་རེ་ནོར་གི་འདུག་ནོར་ཡ་དེ་ད་ཆུང་ཆུང་ནས་བོད་པ་ནང་བཞིན་འཚར་ལོངས་བྱེད་དགོས་རེད། རེད། ད་ཕ་མ་བོད་པ་ཡིན་པ་ནང་བཞིན་ཅིག་བསྟན་དགོས་རེད། ཨིན་ཇི་ཡིན་པ་ནང་བཞིན་བྱས་ན་སྤུ་གུ་ཨིན་ཇི་ནང་བཞིན་ཆགས་ཡི་རེད། ད་ཕ་མས་ཀྱིས་སྤུ་གུ་ལ་བོད་སྐད་ཡག་པོ་བཤད། དེ་ནི་ཚུར་བོད་སྐད་ནང་བཞིན་བཤད་མ་བཅུག་དེ་ནི་ཡང་ཏིས་ཆེ་བྱེད་དུས་ཨིན་ཇི་ནང་བཞིན་བྱེད་སྟངས་ཨེ་འདྲ། དེ་གི་སྐོར་ཕ་མས་མང་པོ་བསླབ་དགོས་རེད། དེའི་ལས་འགན་ཡོད་རེད་ཕ་མ་ལ། དེ་ནི་ཡང་སྤུ་གུའི་ལས་འགན་ཡོད་རེད། ད་ཕ་མ་ཨེ་འདྲ་ག་རེ་ལབ་ནས་ཨེ་འདྲ་སྤུ་གུ་ ག་རེ་བྱེད་ཡ་དེ་སྤུ་གུའི་སྒང་ར། ཨེ་འདྲ་ཅིག་ཕ་མས་ཡང་ཡང་ལབ་ནས་སྤུ་གུས་མ་ཉན་ན་དེ་ནི་སྤུ་གུའི་སྒང་ཆགས་ཡོད་ར། དེ་ལོ་ཆེ་ནམ་ཞིག་ཆགས་དུས་དེ་ནི་ཡང་ཧ་ཡི་མེད་ད། ཕ་མའི་གི་ད་སྤུ་གུའི་གི་རེད་བསམ་གི་རེད་ཧོ། ད་སྤུ་གུ་ཡིན་པའི་ཆ་ནས་བོད་སྐད་སྦྱང་ཡ་ད་ཕར་བོད་སྐད་བཤད་ཡ་ཧང་སང་གལ་ཆེན་པོ་རེད་བསམ་གི། ད་ཇོ་མ་བོད་པའི་སྤྱི་ཚོགས་ཀྱི་ང་ཚོ་ཕར་རྒྱ་མི་ནས་བོད་དགོས་རེད་ལབ་ན་བོད་སྐད་བཤད་ཡ་ཧང་སང་གལ་ཆེན་པོ་ར། རེད་རེད་རེད་ཧོ། ལགས་སོ་ལགས་སོ། རེད་རེད་རེད། ད་ལྟ་འདི་ཁྱེད་རང་འདི་ཚིག་འདི་དཔེ་ཡག་པོ་འདུག་ནང་ལ་བོད་པ་ནང་བཞིན་བྱས་ནས་བསྡད་དགོས་ཡ་དེ། རེད། ཅིག་དཀར་པོ་ཡིན་མདོག་མདོག་བྱས་ཡོད་མ་རེད་པ། བྱས་ཡོད་མ་རེད། རེད། ཅིག་ག་རེ་ཟེར་རེད། བོད་པ་ཡིན་བསམ་པས། རེད། དཔེར་ན་ཞོགས་ཀས་ཡར་ལངས་དུས་ཨ་ར་པ་ཙ་གྱོན་ཡ་དང་ཡོན་ཆབ་ཕུལ་ཡ་དང་། རེད། ནང་ཆོས་ཧང་སང་གལ་ཆེན་པོ་རེད། ཨོ་ཁྱེད་རང་ནང་ཆོས་གལ་ཆེན་པོ་མཐོང་གི་འདུག་རེད་རེད། ནང་ཆོས་གལ་ཆེན་པོ་ཡོད་ག་རེ་བྱས་ནས་ག་རེ་བྱས་ནས། ནང་ཆོས་ཡག་པོ་ཤེས་ན་ད་འཛམ་གླིང་མཐོང་ཡག་འདི་མ་འདྲ་འདི་ཡོད་རེད། ང་དཔེར་ན། དཔེར་ན་ང་སློབ་གྲྭ་ཆོས་ལུགས་ཀྱི་སློབ་གྲྭ་ཅིག་ལ་འགྲོ་ཡོད། ད་ལྟ་ང་ཁ་ཐོ་ལིག་གི་སློབ་གྲྭ་ཅིག་ལ་འགྲོ་ཡོད་པ། ཆོས་ལུགས་མ་འདྲ་ར། ཡིན་ན་ད་དེ་ཡིན་ན་ཕ་མ་ངས་ད་དེ་གི་སློབ་གྲྭ་ང་བླུགས་ར། ཡིན་ན་ཁོ་གཉིས་གཉིས་ང་དེ་ན་བླུགས་ནས་ད་སློབ་གྲྭ་ཡག་པོ་ཡིན་ཟེར་བླུགས་ར། ཆོས་ལུགས་ཀྱི་ཆེད་ཟེར་བླུགས་མ་རེད་པ། ཡིན་ན་ད་དེ་སྔོན་ལ་ང་ལབ་ཡོད་རེད། དེ་ཆོས་ལུགས་ཨེ་འདྲ་འགྲོ་ན་ད་ཁག་པོ་ཡོད་རེད་ལབ་སོང་། རེད་རེད། དེ་ག་ཅི་ལབ་ན་ད་ནང་པའི་གི་ཆོས་ན་བསམ་བློ་བཏང་ཡ་མ་འདྲ་འགྱོ་ཡོད་ར། ཅིག་སེམས་ཅན་ལ་དགའ་ཡ་ད་ང་ཤ་ཟ་ཡི་མེད་པ། རེད་པས། རེད་རེད་རེད། ང་ལོ་10་ཡིན་དུས་ནས་ང་ཤ་མ་ཟ་ཡ་འགོ་བཙུགས་ཡོད་པ། དེ་ཚང་མ་ནང་པའི་རེད་དོ། ང་ཁ་ཐོ་ལིག་གི་སློབ་གྲྭ་འདི་ལ་འགྲོ་དུས་ཨེ་འདྲ་རེད། མ་འདྲ་ཨེ་འདྲ་གོ་དུས་ཧང་སང་ཡ་རྣམ་ཞིག་རེད་དོ། སེམས་ཅན་ད་ཨེ་འདྲ་མེ་ལྕེ་བཏང་ཡ་ད་ཨེ་འདྲ་མང་པོ་འདུག་བ། མ་འདྲ་ཨེ་འདྲ་ཡིན་ནའི་རེད། ནང་པའི་ཆོས་ལ་མི་གཞན་པ་ལ་ཡག་པོ་བྱེད་ཡ་དེ་ནི་ཅིག་ལས་རྒྱུ་འབྲས་ད་ཨེ་འདྲ་གོ་ཡ་མང་པོ་ཡོད་རེད། ཅིག་མ་འདྲ་རྣམ་ཞིག་མ་འདྲ་འགྱོ་གི་ཡོད་རེད། ལགས་ལགས་སོ། ནང་ཆོས་འདི་ལབ་དུས་ད་ཁྱེད་རང་ང་འདི་འདྲའི་ཚོར་སྣང་སླེབས་འདུག་ཨོ་ཁེ། ང་ཚོ་ནང་པ་རེད་པ། རེད་རེད་རེད། ནང་པ་ཡིན་དུས་ཡང་ནང་ཆོས་འདི་དཔེ་ཡག་པོ་ཡོད་རེད་ལབ་ན་ཡང་མཚམས་མཚམས་ཏིས་ཕྱོགས་ཞེན་འགྲོ་འགྲོ་གི་འདུག་ཅིག་ཕྱོགས་རིས་འགྲོ། ཨོ་ང་ནང་པ་རེད། ཨེ་ནི་བྱས་ཙང་ནང་ཆོས་འདི་ཡག་ཤོས་རེད། ཨ་འདྲས་མ་ཡིན་པ་བྱས་ནས་རེད་པ། དཔེར་ན། ཁྱེད་རང་གི་ད་གྲོགས་མོ་དང་ཨ་འདྲས་ནང་མཉམ་དུ་ད་གྲོགས་པོ་གྲོགས་མོ་སུ་འདྲ་བ་ཅིག་ཡིན་ནའི་མཉམ་དུ་བསྡད་ཡོང་དུས། མི་ཚང་མ་ལོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། རེད་རེད་རེད། དཀའ་ངལ་ཡོད་རེད། འདྲ་མི་འདྲ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། སེམས་ལ་དཀའ་ངལ་གཟུགས་པོ་དཀའ་ངལ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། ཡོང་དུས་སྐབས་ལ་ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་དང་ནང་པ་མ་ཡིན་མཁན་ནོན་བུ་དིསི་རེད་བ། ནང་པ་མ་ཡིན་མཁན་གྱི་བསམ་བློ་བཏང་སྟངས་ལ་ཁྱད་པར་འདུག་གས། ཁྱད་པར་ཡོད་རེད། དཔེར་ན་ག་འདྲས་འདྲ་བོ། རེད་རེད། ད་ཁྱད་པར་ཅིག་ཡོད་དགོས་རེད་བ། རེད་རེད། ཡོད་རེད་ཡོད་རེད། ག་འདྲས་ཡོད་རེད། ཁྱད་པར་ཆེན་པོ་གཅིག་ང་དངོས་གནས་སེམས་ཅན་ནས་མཐོང་གི་འདུག་སེམས་ཅན་ག་འདྲས་དགའ་ཤོས་འདི་ག་འདྲས་ཡོད་པ། ད་ངས་བྱས་ན་གཅིག་བྱས་ན་ཇོ་མ་ང་སེམས་ཅན་ཆགས་ཡི་ར། དེ་ནི་ཨེ་འདྲའི་སྐོར་བསམ་བློ་བཏང་དུས་མེད་ན་གཅིག་བྱས་ན་སྔོན་མ་ང་སེམས་ཅན་ཡིན་པ་དང་ཨེ་འདྲའི་ནང་ཆོས་སྤེལ་ས་ཨེ་འདྲ་ཡོད་ར། དེ་ཡིན་དུས་མི་ཨེ་འདྲ་གཞན་པའི་སྒང་ད་སེམས་ཅན་ནི་ང་ཚོའི་འོག་ལ་རེད་མང་པོ་བསམ་གྱི་འདུག་ཨ། ཆོས་ལུགས་གཞན་པ་ན། དེ་ནི་ཨེ་འདྲ་ཡིན་ན་མ་འདྲ་འགྱོ་འདུག་ཨ། ངས་བྱས་ན་སེམས་ཅན་དངོས་གནས་བྱས་ན་བྱེད་ཡ་དེ་ཚོ་ང་ཚོ་གཅིག་པ་ནང་བཞིན་སྐད་ཆ་བཤད་ཐུབ་ཡ་དང་ཨེ་འདྲ་མ་འདྲ་འགྱོ་ར། ནས་ཇོ་མ་ཨེ་འདྲ་ང་སེམས་ཅན་ཆགས་ཡ་གི་དེ། སྐྱེ་བ་ལེན་ཡ། རེད། སྐྱེ་བ་ལེན་ཡ་གི་རེད། ཨོ་པོར་ཅུ་ནི་ཊི་ནང་བཞིན་ལབ་གི་ར། དེ་ཡོད་རེད། ཧ་གོ་དུས་དེ་ནི་མ་འདྲ་ནང་བཞིན་འདུག་སེམས་ཅན་མཐོང་ཡ་དང་ཨེ་འདྲ་རེད། ཡིན་ནའི་ད། རེད། ཆོས་ལུགས་ཚང་མ་མི་གཞན་པ་ལ་ཡག་པོ་བྱེད་ཡ་དང་ཨེ་འདྲ་ཚང་མ་ཡོད་རེད་བ། གཅིག་པ་ནང་བཞིན་མཐོང་གི་རེད། ཡིན་ན་ཡང་ད་ཁྱེད་རང་སེམས་ཅན་ལ་ལྟ་སྟངས་འདི་ག་ལ་དངོས་གནས་ཁྱད་པར་འདུག་དཔེར་ན། རེད་རེད། ང་ག་རེ་ཚོར་སོང་ལབ་ན། ཕྱི་རྒྱལ་ད་ནང་པ་མ་ཡིན་མཁན་དེ་ཚོ་གྲས་ཀྱིས་དཔེར་ན་འབུ་གྲོག་མ་ཅིག་འདི་སླེབས་སོང་ན་མཚམས་མཚམས་རྩེད་མོ་འདྲ་བོ་རྩེ་ནས་བསད་བཞག་གི་འདུག་རེད་རེད། ཅི་རེད། ང་ནི་ཅེ་བྱེད་བཅུག་ཡིན་མ། ངས་གྲོགས་དེ་ཚོ་ཚང་མ་ཧ་གོ་ཡི་རེད། རེད། ཨོ་ད་འདི་མ་བསད་མ་བསད་སྡིག་པ་རེད་བསམ་ཡ། ལབ་གི་ཡོད། རེད་རེད་རེད། ག་དུས་ནས་ལབ་གི་ཡོད། ངས་ཅེ་འདི་བྱེད་བཅུག་ཡིན་མ་རེད། ག་དུས་ནས་ཤུ་ཅིག་ལེན་ཟེར་ཅིག་མཚམས་མཚམས་མགྱོགས་དགའ་ཡི་མི་འདུག་ཨེ་འདྲ་ཕྱིན་ཅི་མ་དགའ་ཡ་ང་དེ་ཧ་གོ་ཡ་མི་འདུག་འདི་ད་གལ་ཆེ་ཐུབ་ཡི་མ་རེད། འདི་ཡང་ཁྱད་མཚར་ཞིག་འདུག་རྒྱ་གར་ཨ་རི་ལ་ཁྱི་ལ་ཅིག་བྱས་ན་ད་ཨ་ལ་ག་བྱས། སེམས་ཅན་གཞན་པ་ཚོ་ག་ཚོད་བསད་ན་ཡང་ཉག་སུ་མི་འདུག་རེད་རེད་རེད། དེ་ཡང་གཅིག་ད་ལྟ་ཁྱེད་རང་ལ་ས་སེམས་ཅན་ཚང་མ་གཅིག་པ་ཡིན་པ་གི་ང་ཚོ་ལ་ལྟ་བ་འདི་ཡོད་རེད་བ། རེད་རེད་རེད། ང་ཚོ་འདི་འདྲ་བོ་ད་ཡང་ཕྱི་རྒྱལ་དུ་སོང་ང་ཚོར་སྣང་ག་རེ་བྱུང་སོང་ཟེར་ན་ཉ་ཟིན་པ་འགྲོ་གི་འདུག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 ་རེད། ཉ་ཟིན་ད་སྣང་བ་སྐྱིད་སྐྱིད་ད་ཉ་ཟིན། རེད་རེད་རེད། སྐྱིད་པོ་ལ་ད་ཡང་དེ་འདྲའི་འདྲ་བོ་ང་ཚོ་ཉ་ཟིན་ག་འདྲ་བོ་ཁྲིད་དེ་འདྲ་བྱས་ན་ད་ཡག་པོ་མི་འདུག་བ། ང་ཚོ་མི་འདུག་མི་འདུག་རེད། ང་ཚོ་བོད་པ་ཁ་ཤས་ཡང་ཉ་ཟིན་ག་འགྲོ་གི་འདུག་བ། རེད། དེ་ངས་ཡག་པོ་བྱས་མཐོང་མ་སོང་། རེད། ངས་ཡག་ད་འུ་ཐུག་ཟ་ཡ་མ་རག་རེད། ས་ཆ་ཁ་ཤས་ཅིག་ལ་ཟ་ཡ་མ་རག་ནས་ཉ་ཟིན་བྱས་ཟ་དགོས་ཡོད་ན། ད་སོ་སོ་གསོན་པོ་བསྡད་ཡ་གི་ཆེད་དུ་ཉ་ཟིན་དགོས་རེད་བ། རེད་རེད། སྣང་བ་སྐྱིད་སྐྱིད་ཀྱི་ཆེད་དུ་ཉ་ཟིན་ག་འགྲོ་ཡ་དེ་ད་ཡག་པོ་མི་འདུག་ཨ། ཡག་མི་འདུག་རེད་བ། ཁྱོན་ནས་ཡག་མི་འདུག་རེད། ང་ཨ་འདི་བྱེད་དགའ་བོ་མེད། ཨ་འདི་འགྲོ་མྱོང་མེད། རེད། ཡ་རེད། དེ་ནས་ཁྱེད་རང་ད་ཡག་ག་ཅིག་ལ་ད་དུང་ཤ་ཟ་གི་མི་འདུག་ཨ། རེད། དེ་བས་ཀྱང་ལབ་ཡ་གི་ག་རེ་ཟེར་དགོས་རེད། ནུས་པ་ཟེར་བ་རེད་བ། ཐོབ་ཐང་ཆེ་བ་ཡོད་རེད་ཁྱེད་རང་རེད་བ། རེད་རེད་རེད། དཔེ་ཡག་པོ། དངོས་གནས་དེ་ཨ་རི་ལ་ངས་མཚམས་མཚམས་ང་ཤ་ཟ་ཡི་མེད་ལབ་དུས་ཡིན་ནའི་ཁྱེད་རང་ཉ་ཟ་ཡི་ཡོད་པ་ལབ་ཀྱི་རེད་ད། རེད་ལབ་ཀྱི་འདུག་རེད། སེམས་ཅན་ཉ་སེམས་ཅན་མེད་པ་ནང་བཞིན་དེ་ང་ཧང་ནང་བཞིན་བསམ་གི། ང་ཤ་ཟ་ཡི་མེད་ལབ་དུས་ཉ་ཟ་ཡི་མ་རེད་ལབ་ཀྱི་ཡོད་པ། ཡིན་ནའི་ཡ་ཉ་ཆ་ཚང་གཅིག་པ་རེད་བ། ཡིན་པ་ནང་བཞིན་ལབ་ཀྱི་འདུག་རེད། ང་ནི་མ་འཇའ་བཅས་མཐོང་གི་མི་འདུག་སེམས་ཅན་ར་རེད། ལགས་སོ་ལགས་སོ། ད་ཁྱེད་རང་ད་ལྟ་གཞི་ནས་ཆུང་ཆུང་རེད་བ། ད་16། རེད་རེད། 16་ཟེར་དུས་ང་ཚོ་བོད་པའི་ལབ་སྟངས་བྱས་པ་ཡིན་ན་16་ལང་ཚོ་དར་བ་ཟེར་དུས་གཞི་ནས་ད་ལང་ཚོ་ཡར་རྒྱས་ཀྱི་ཡོད་པའི་སྐད་ཆ་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ག་དུས་ཡིན་ནའི་ལོ་16་ནང་བཞིན་བསྡད་ར། རྩེད་མོ་རྩེ་ཡིན། ད་ལྟ་ཁྱེད་རང་ལོ་16་གཞི་ནས་རེད་ཡིན། ད་བོད་པའི་སྤྱི་ཚོགས་ནང་ལ་དེ་ཙམ་ཅིག་གི་ཉམས་མྱོང་གི་ད་མང་པོ་ཅིག་ད་ཡོད་མ་རེད་ལོ་ཚོད་ཀྱི་རེད་བ། ཡིན་ན་ཡང་ད་ཁྱེད་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁྱེད་རང་མང་པོ་སླེབས་ཀྱི་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་ལ་ཊེང་འདི་ནང་ལ་མང་པོ་སླེབས་བསྡད་དེ། བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཡག་པོ་འདུག་ག་རེ་ཡག་པོ་མི་འདུག་ཁྱེད་རང་བྱས་ན། ཞེ་དྲག་གསལ་བོ་ལབ་དགོས་མ་རེད་དེ། རེད་རེད་རེད། རོབ་རོབ་ཅིག་ལབ་དང་། ད་བོད་པའི་སྤྱི་ཚོགས་ནང་ག་རེ་ཡག་པོ་འདུག་ལབ་ན་ད། མི་དེ་ཚོ་ཚང་མ་ཡག་པོ་འདུག་ད་ཁོ་ཚོའི་གི་སེམས་ནང་སེམས་ཚང་མ་ཡག་པོ་འདུག་ཨ། ཅིག་ལས་ཀ་མང་པོ་རྒྱག་ལས་འདུག་བོད་པ་ཚང་མ་ཅིག་བོད་ཀྱི་དོན་ལ་ལས་ཀ་མང་པོ་ལས་འདུག་ཡིན་ནའི་ངས་ག་རེ་ཡག་པོ་མི་འདུག་བསམ་ན་བོད་པའི་ནང་ད་ཏིས་ལོ་ཆེ་བ་ཕ་མ་དང་སྤོ་ལགས་རྨོ་ལགས་དང་དེ་ཚོ་མང་པོ་ཡོད་ར། དེ་ཚོའི་ནང་ཅིག་སྤུ་ནོར་དུས་མེད་ན་དོན་དག་སྤུ་དེ་ཚོ་ཚང་མ་སྦྱང་གི་ཡོད་ར། དེ་ནི་ཅིག་ནོར་དུས་སྡུག་པོ་རྒྱག་ཡིན་པ་ནང་བཞིན་མཚམས་མཚམས་ཡོང་གི་འདུག་ཅིག་སྤུ་ཏག་ཏག་བོད་ཨིན་ཇི་མང་པོ་བཤད་ན་ཡང་བོད་པས་ཀྱི་མང་པོ་ལབ་ཀྱི་ར། ཅིག་སྤུ་དེ་ཨིན་ཇི་རྒྱག་བཤད་འདུག་དེ་ནི་ཡང་བོད་སྐད་བཤད་ཡག་གི་ཨེ་འདི་ ཐབས་ཤེས་བྱས་རེད་བ། ཐབས་ཤེས་མང་པོ་བྱས་ཙང་དེ་ནི་ཡང་ཨིན་ཇི་དེ་ཤོར་ཙང་ཨེ་འདི་ཡོང་གི་ར། ཡིན་ན་དེ་ནི་ཡང་ཐབས་ཤེས་བྱས་ཙང་ཏག་ཏག་མ་ཡོང་དུས་དེ་ནི་ཡང་ཅིག་རྒྱ་བོ་སྐད་ཆ་སྡུག་པོ་ནང་བཞིན་བཤད་ཡག་འདུག་ཨ། ཨེ་འདི་ཡག་པོ་མི་འདུག་བསམ་གི། ཅིག་དེ་ལས་ལ་སྡུག་པོ་བཤད་ཡག་ལས་རོགས་པ་བྱེད་ཡག་གི་ཨེ་འདི་ཨོ་འདི་ཏག་ཏག་ལབ་མ་སོང་ཡིན་ནའི་ལབ་སྟངས་ཡག་པོ་ཙང་ལབ་ན་འགྲིག་ར། ད་བོད་པའི་ནང་ག་རེ་ཅིག་སྡུག་པོ་རྒྱག་ཡིན་པ་ནང་བཞིན་འདི་དེ་ནི་ཅིག་རེད་འདི་མེད་པ་ཨེ་འདི་མང་པོ་ཨེ་འདི་བཤད་འདུག་ཨེ་འདི་ཡིན་ན་སྤུ་གུ་གི་སུས་ཨེ་འདི་མང་ང་མང་ང་སྦྱང་ཨེ་འདི་བསམ་གི་མ་རེད། འདི་ཤོག་གོ་འདི་ནི་སྦྱང་ཡག་གི་ཨེ་འདི་སྐྱིད་པོ་ཆགས་ཡ་མ་རེད། རེད་རེད། རེད་མ་སྦྱང་ཡ་དེ་ནི་ཡང་ཅིག་ཁོང་ཚོ་ལ་ངར་དགོས་ཡ་ཟེར་ཙང་དེ་ནི་ཨིན་ཇི་ཇོ་གོ་བཤད་ཡ་ད་ཨེ་འདི་ངས་མང་པོ་མཐོང་གི་རེད། འདི་ད་ད་རེད་བོད་སྐད་བཤད་ཙང་ཨེ་འདི་མི་ང་ལ་ཨེ་འདི་ལབ་ཙང་ང་ག་རེ་ཤུགས་མང་པོ་བརྒྱབ་ཙང་མི་ང་གོ་མྱོང་ཡོད། ངའི་གྲོགས་མོ་དེ་ང་བོད་པའི་འཛིན་གྲྭ་ལ་འགྲོ་ད་ངས་ནས་ང་བོད་སྐད་ཡག་པོ་བཤད་ཐུབ་ཡི་མེད་པ། དེ་ནི་ཡང་ང་རྒན་ལགས་ལ་འདི་ག་འདྲ་ལབ་དགོས་རེད། ངས་སྐད་ཆ་དྲིས་དུས་རྒན་ལགས་ཀྱིས་ཨེ་འདྲ་ད་ཤེས་དགོས་རེད་ང་ལ་ལབ་ཀྱི་འདུག་ལབ་ཀྱི་བྱས་ཙང་འདི་ལབ་ན་ད་བྱས་ཙང་ཆ་གལ་ཡོད་མ་རེད། སྤུ་གུ་དེ་འཛིན་གྲྭ་ལ་ཡོང་ཡ་སྦྱང་ཡ་ཆེད་དུ་ཡོང་གི་ཡོད་ར། ཚང་མ་ཤེས་ན་ད་ངས་བྱས་ན་སྤུ་གུ་དྲི་བ་ག་རེ་དྲིས་ནས་ཨེ་འདྲ་ཕ་དགེ་རྒན་ཨེ་འདྲ་ཅིག་འདི་དྲི་བ་དྲིས་ན་འགྲིག་མ་རེད་ལབ་ཡ་ཁྱོན་ནས་ཡོད་མ་རེད། ཅིག་དྲི་བ་ག་རེ་ཡིན་ན་སྤུ་གུ་འདི་སྦྱང་ཡག་གི་ཆེད་དུ་ཨེ་འདྲ་དངོས་གནས་སྦྱང་གི་ཡིན་བསམ་ཡག་གི་འདི་དངོས་གནས་གལ་ཆེན་པོ་ཡིན་པ་ད་ཨེ་འདྲ་འདི་དོན་དག་ཡོང་བ་འདི་དགེ་རྒན་འདི་སྐོར་བསམ་བློ་བཏང་ཚེ་ཅིག་འདི་མ་ཤེས་ཡ་ཨེ་འདྲ་བསམ་བློ་བཏང་ཡ་ཡག་པོ་མི་འདུག་བསམ་གི། རེད་རེད་རེད་རེད། འདི་ང་དཔེ་མི་འདུག་བརྒྱ་ཆ་100་ཡོད། དངོས་གནས་རེད། ཁ་ཤས་ཀྱིས་ཕར་སྐད་ཆ་བོད་སྐད་རྒྱབ་ལབ་ཀྱི་འདུག་ཡག་པོ་རེད། རྒྱབ་ལབ་ཡོང་དུས་ཁོས་ཀྱིས་ནོར་གྱི་རེད་བ། རེད་རེད་རེད། ནོར་ཡོང་དུས་ཡ། ག་ལ་ཡོད། ཨེ་འདྲ་མང་པོ་འདུག་འདུག་ཨ། རེད་ཨེ་འདྲ། གཅིག་རེད། གཉིས་པ་དེ་ལ་ཁྱེད་རང་ད་ལྟ་ལབ་པ་ནང་བཞིན་བྱས་ནས། ཁྱེད་རང་ད་ལྟ་དཔེར་ན་ཆ་བཞག་གི་ཡིན་ན། ཁབ་ལ་ག་རེ་ལབ་ཀྱི་རེད་འགྲོ་ཅིག་ག་རེ། ཁོ་འཛིན་གྲྭ་ག་པར་སླེབས་སོང་ཁྱོད། ཁབ་ཤེས་མེད། རེད། ཨ་འདྲ་ལབ་ཡ་ཡོད་མ་རེད། ཨེ་འདྲ་ལབ་ཁྱོན་ནས་ལབ་ཡ་ཡོད་མ་རེད། རེད་རེད་བ། ཨེ་འདྲ་ལབ་ན་སུས་སྦྱང་གི་ཡིན། དེ་ནི་ཡང་དྲི་བ་སྐད་ཆ་དྲིས་མ་རེད་ཡང་། དེ་འདྲ་ཡིན་ཙང་ཡང་ཁ་ཤས་ཅིག་གིས་ཡང་ཨེ་འདྲ་མ་ལབ་ན་དཔེར་ན་ཆ་བཞག་གི་ཡིན་ན། ང་ལ་ཁབ་ཅིག་དགོས་འདུག་འདྲ་བོ་ཅིག་སྤུ་གུ་ཅིག་གིས་ལབ་སོང་ན། རེད་རེད་རེད། འགྲིག་རེད་བ་ད། ཁབ་གཅིག་པོ་མ་གཏོགས་ཨ་ནི་གཞན་པ་ཚང་མ་འགྲིག་སོང་། ང་ལ་ཁབ་གཅིག་དགོས་འདུག་ག་རེ་ཁབ། བོད་སྐད་ཤེས་མེད་པས། དེ་ཡང་ལབ་ཡ་མི་འདུག་ཨ། ཨོ་འདི་ལབ་ཡ་ཡོད་མ་རེད། ཁྱེད་རང་ཕོར་པ་ཅིག་དགོས་པས། རེད་རེད་རེད། མེད་ན་རེད་འདི་ཏག་ཏག་རེད། མེད་ན་ཁབ་ལབ་ཡ་མ་རེད། ཕོར་པ་ལབ་ཡ་རེད། ཡག་པོ་ཚོས་ལབ་ན་འགྲིག་ར། དེ་ཡ་གལ་སྲིད་དེ་མ་ལབ་ན་ཡང་། རེད་རེད་རེད། ཨ་ནི་ཕོར་པ་དེ་ཁབ་ལབ་ཡ་མ་རེད། ཕོར་པ་རེད་ལབ་དགོས་རེད་ཟེར་མ་ལབ་ན་ཡང་། རེད་རེད། ང་ལ་ཁབ་ཅིག་དགོས་འདུག་ལབ་ན། ཁྱེད་རང་ཕོར་པ་དགོས་པས། ཕོར་པ་ཆེ་བ་དགོས་ཆུང་བ་དགོས། ཕོར་པ་དགོས་པས། ཕོར་པ་དགོས་པས་ལབ་ཤག་ན་ཁོས་ཧ་གོ་ཚར་སོང་། རེད་རེད་རེད། འདི་རེད། འོ་འདི་དངོས་གནས་ཁྱེད་རང་ལབ་པ་དེ་ཡག་པོ་འདུག་སྤྱོད་བྱེད་སྟངས་དང་མི་གཞན་པ་ལ་ལབ་སྟངས་དེ་ཡང་ང་ཚོ་ཤེས་ཀྱི་མི་འདུག་ཨ། རེད་རེད་རེད། ད་ཚིག་དེ་ག་རེ། གོ་རྒྱུ་ཚོར་རྒྱུ་མེད་ཀྱོག་ཁྱེད་དེ་གཙང་མ་ཅི་ཡང་མི་འདུག་རེད། ད་འདི་སྐྱོན་བརྗོད་བྱེད་མཁན་མང་པོ་འདུག་ཨ། རེད་རེད་རེད། འདི་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད་ཀྱང་འདུག་བྱས་ནས་འདི་ད་ང་གཉིས་མང་པོ་ཆགས་ཡོད་ས་ད། རེད། ད་རྫོགས་ཡ་ཡོད་མ་རེད་ད། རེད་རེད། ད་ང་བསམ་བློ་གཅིག་ག་རེ་འཁོར་གྱི་འདུག་ལབ་ན། ད་ཀྱང་ད་འདི་ནས་མར་ཐོན། ཨ་ནི་བོད་པའི་ཨ་ནི་སློབ་གྲྭ་ནང་ལོགས་ལ་དགེ་རྒན་དང་བླངས་བྱས། ཨ་ནི་དང་བླངས་བྱས་ནས་གཞུག་གུ་དུ་བ་ལ་དཔེ་ཕན་ཐོགས་ཡོང་གི་རེད་བ། རེད། ད་ཁྱེད་རང་ཚོ་གི་མིག་དཔེ་འདྲ་བོ་ཅིག་སྟོན་ཐུབ་ན་ཡག་པོ་འདུག་ཨ། རེད་རེད། ཁ་ཅིག་གིས་ག་རེ་བསམ་གི་འདུག་ལབ་ན། ཨ་རི་ལ་སྐྱེ་རྒྱུ་ཡིན་ན་ད་བོད་སྐད་ཤེས་ཐུབ་མ་རེད་འདྲ་བོ་ལབ་གི་འདུག་ཨ། ཤེས་ད་ཐུབ་གི་འདུག་ཨ། ཐུབ་ཡ་རེད། ད་ར། དེ་འདྲའི་ཡིན་ཤེས་ཐུབ་གི་ས་རེད། རེད། ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད་པས་ནི། ད་རྗེས་མ་མི་མང་པོ་ཅིག་ཁྱེད་རང་འདྲ་བོ་བོད་སྐད་ཤེས་ཐུབ་པ་བཟོ་ཡ་ལ། ཁྱེད་རང་ཚོ་གི་གཞོན་སྐྱེས་ཀྱི་ངོས་ནས། ད་ཕ་མ་དེ་ཚོ་ད་ནང་ལ་བྱེད་དགོས་རེད་བྱེད་དགོས་རེད་བྱེད་དགོས་རེད་རེད་བ། རེད་རེད། ཁྱེད་རང་ཚོ་གཞོན་སྐྱེས་དེ་འདྲ་ཡོད་རེད་བ། ད་ཁྱེད་རང་འདྲ་བོ་དེ་འདྲ། ཁྱེད་རང་ཚོ་འདྲ་བོ་དེ་འདྲ་གི་ཚོགས་པ་འདྲ་བོ་བྱས་ནས་ར། ལས་ཀ་འདྲ་བོ་ལས་གཞི་པྲོ་ཇེཀ་ཊི། ལས་གཞི་འདྲ་བོ་བྱས་ནས་ཁྱེད་རང་ཚོ་གི་བོད་སྐད་ཡག་པོ་རྒྱབ་ཡ་དང་བོད་སྐད་ཡག་པོ་ཡོང་ཡ་གི་ཆེད་དུ་ལས་གཞི་འདྲ་བོ་སྤེལ་ཐུབ་ཡ་གི་བསམ་བློ་འཁོར་བསྡད། རེད་རེད་རེད། དེ་གལ་ཆེན་པོ་རེད་བསམ་གི། རེད། ང་ཚོ་ད་ལྟ་དཔེར་ན། བོད་རང་བཙན་དང་ཡང་། ག་ལབ་གི་རེད། དེ་བོད་རང་བཙན་གྱི་ཚོགས་པ་དང་དབུ་མའི་ལམ་དང་ཨེ་འདྲ་ཚོགས་པ་འདུག་ཨ། ཡིན་ནའི་སྤུ་གུ་ལ་བོད་སྐད་ཀྱི་ཚོགས་པ། རེད། བོད་སྐད་སྦྱང་ཡག་གི་ཚོགས་པ་ཨེ་འདྲ་བཟོ་ཡ་ཧང་སང་རེད། དེ་ཅིག་མཐོང་མྱོང་མེད། དེ་བཟོ་ཡ་གལ་ཆེན་པོ་རེད། དེ་ནི་ང་ཚོའི་ལོ་ཚོད་སྤུ་གུ་བྱེད་ཐུབ་ཡི་རེད་བསམ་གི། བྱས་ཙང་བྱས་ཙང་བྱས་ཙང་། དེ་ནི་འདི་རེད། ཡག་པོ་ལབ་སོང་། རེད། ཡག་པོ་བྱས། རེད་རེད་རེད། དེ་གལ་ཆེན་པོ་རེད་བསམ་གི། འདི་འདྲའི་འདྲ་བོ་ཞིག་ཁྱེད་རང་ཚོ་གིས་བྱེད་ཐུབ་ན་བསམ་གི། རེད། ཨེབ་ནང་བཞིན་བཟོས། མེད་ན་ཅིག་བརྙན་ཐུང་ཨེ་འདྲ་ལབ་ཡག་དང་། འོ་རེད་རེད་རེད། ཡང་མེད་ན་མཚམས་མཚམས་ཨ་ནི་གཟའ་ག་འདྲའི་འདྲ་བོ་ཅིག་ཡིན་ནའི། གཟའ་མཇུག་ཡིན་ནའི་འདྲ་འདུག་གཟའ་ལྷག་པ་ཡིན་ནའི་འདྲ་འདུག་གཟའ་ལྷག་པ་ལ་སྒོར་གཞས་མ་བརྒྱབ་པའི་སྔོན་དེ་ལ་ཡང་སྐར་མ་15་20་ཅིག་ཨ་ནི་མིང་ཚིག་སྒང་ལ་ཨ་ནི་འཛོམས་ཡ་འདྲ་བོ་བཟོ་ཡ་བྱེད་རོགས། ད་འདི་ལ་ག་རེ་ཟེར་གི་རེད་ཟེར་ཡ་འདྲ་བོ་དེ་འདྲ། དེ་ལ་ཅིག་ལབ་ཐུབ་མཁན་དེ་འདྲ་ལ་ཡིན་ན་རྔན་པ་བཟོ་འདྲ་ཅིག་སྤྲད། ད་ངས་ག་རེ་བསམ་གི་འདུག་ལབ་པ་ཡིན་ན། ང་ཚོ་འདྲ་བོ་ཟབ་སྦྱོང་སྤྲད་ག་ཡོང་། རེད་རེད། ཧོ། ཉི་མ་གཅིག་གཉིས་ཟབ་སྦྱོང་སྤྲད་ལོག་འགྲོ་ན་ཞུ་ཞུ་ནུས་པ་ཡོད་མ་རེད་པ། ཡོད་མ་རེད། རེད། ནམ་རྒྱུན་བསྡད་བསྡད་མཁན་དེ་ཚོ་གྲས་ཀྱིས་ཨ་ནི་སྔོན་མ་སྦེལ་ཇམ་ལ་ང་ཚོ་བུ་མོ་གཅིག་གིས་དེ་འདྲས་བྱེད་ཀྱི་འདུག་མཚམས་མཚམས་ཡོང་ནས་ར་ཧབ་ཏུ་ག་ལ་དེ་འདྲས་ཡོང་བྱས་ནས། ད་དེ་བེག་ལ་ག་རེ་ཟེར་གྱི་རེད། འདི་ཧ་གོ་གི་ཡོད་པས། ཧ་གོ་ན་ཅིག་རྔན་པ་འདྲ་བོ་ཅིག་སྤྲད། འདི་འདྲ་བོ་བྱས་ནས་གང་ལྟར་གཞོན་སྐྱེས་ཀྱི་ཁྱེད་རང་ད་ལབ་པ་ནང་བཞིན་རེད། དབུ་མའི་ལམ་གྱི་ཚོགས་པ་འདུག་རང་བཙན་གྱི་ཚོགས་པ་འདུག་རེད། སོ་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 གི་ཚོགས་པ་མང་དྲགས་ཡ་འདུག་བ། འདུག་རེད། ཡིན་ན་ཡང་བོད་སྐད་ཉར་ཡག་གི་ཚོགས་པ་རེད་བ། རེད། འདི་མི་འདུག་བ། བོད་སྐད་རྒྱག་ཡག་གི་ད་དེ་ཚོགས་པ་ཡང་མི་རྒན་པ་དེ་འདྲས་མེད་པ། རེད་རེད་རེད། ཧོ། ལམ་སྟོན་པ་ཡོད་ན་འགྲིག་འདུག་ལས་ཀ་བྱེད་མཁན་ཚང་མ་ལ་མི་གཞོན་པ་རྒན་རྒན་ཁྱེད་རང་ཚོ་ནང་བཞིན་གྱི་ལོ་ཚད་ད་ག་རང་ཡོད་མཁན་དེ་ཚོ་གྲས་ཀྱི་ལས་ཀ་ཅིག་བྱས་ནས་པྲོ་ཇེཀ་བཟོ་འདྲ་བོ་ཅིག་ལས་གཞི་བཟོ་འདྲ་ཅིག་ཡོད་ན་ཡག་པོ་ཡོད་ས་མ་རེད་པས། ཡག་པོ་ཡོད་ས་རེད། རེད་རེད་རེད། དེ་དཔེ་གལ་ཆེན་པོ་རེད་བསམ་གི། རེད་རེད་རེད། དེ་འདྲས་ཞིག་གནང་ཐུབ་ན་འདྲ་བོ་བསམ་གི་འདུག་མ་རེད། རེད་རེད་རེད། དེ་ངའི་རེ་བ་བྱུང་། རེད། རེད། ལགས་སོ། རེད་བ། རེད་རེད་རེད། ལགས་ལགས། ད་ང་གཉིས་མང་པོ་ཆགས། ཁྱེད་རང་གྲང་གི་མི་འདུག་ཨ། གྲང་གི་མི་འདུག་རེད་རེད་རེད། ཅིག་འདུག་སྐྱིད་པོ་ཞིག་འདུག་ལགས་སོ་ལགས་སོ། ད་བྱས་ཙང་ད་ཁ་སང་ང་ཚོ་དཔེ་ཡག་པོ་ཐུག་སོང་། རེད་རེད། ངས་གཟའ་མཇུག་སློབ་གྲྭ་ལ་ཀ་ལི་ཧྥོར་ནི་ཡ་ཡོང་། སང་ཉིན་ང་ཐོན་འགྲོ་ངེས་ཡིན། ཊེག་སཱས་ལ་ཐོན་འགྲོ། ལགས་སོ། ཨ་ནི་ཡག་པོ་དཔེ་བྱུང་སོང་། ཁ་སང་བདུན་ཕྲག་གཅིག་ཡོད་རེད་བསམ་རེད་ད། རེད་རེད་རེད། ཡིན་ན་ཡང་སྐྱིད་འཁྱམ་འགྲོ་དུས་ཙམ་པ་ལ་བདུན་ཕྲག་གཅིག་རྫོགས་ཚར་དང་། ང་མགྱོགས་པོ་རྫོགས་ཡི་རེད། རེད་རེད། ཨ་ནི་དེ་རིང་མགྱོགས་པོ་མགྱོགས་པོ་མ་བྱེད་རང་བྱེད་བྱུང་། རེད་རེད་རེད། དེ་ལྟར་རེད། ཡག་པོ་དཔེ་བྱུང་སོང་། ཨ་ནི་ཁྱེད་རང་གི་ཕ་མ་གཉིས་ཨ་ནམ་མཚམས་རིག་ཨ་མ་ཨ་ནི་གསལ་སྒྲོན་རེད། དཔེ་བཀའ་དྲིན་ཆེན་པོ་རེད། རེད་རེད་རེད། ཨ་ནི་ཁྱེད་རང་ཚོ་བྱང་ཀ་ལི་ཧྥོར་ནི་ཡ་གི་སློབ་གྲྭ་དགེ་རྒན། ཁོ་རང་ཚོའི་དཔེ་བཀའ་དྲིན་ཆེན་པོ་རེད། དེ་སློབ་གྲྭ་འདི་ཡོད་ཙང་ཨ་ནི་ཡང་ཡག་པོ་ཡོང་གི་འདུག་ཨ། རེད་རེད་རེད། ད་ཁྱེད་རང་ཚོ་གི་མིག་དཔེ་ཡག་པོ་ཞིག་སྟོན་དགོས་ཡ་གལ་ཆེན་པོ་རེད་ཤག་དཔེ་སྟོན་ཡ་ཆེ། ཨོ་དཔེ་གཡང་འཛིན་འདྲ་བོ་བྱེད་དགོས་རེད་ད་ལབ་ཡ་འདྲ་བོ་ཅིག་ རེད་བ། ཡང་འགྲན་བསྡུར་གྱི་ཁ་སང་ཡང་སེ་ལབ་པ་ནང་བཞིན་འགྲན་བསྡུར་གྱི་སྐད་ཆ་མ་ཡིན་པ། རེད་རེད་རེད། ཡག་པོ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ད་ཕིཊ་ནེ་སི་གཟུགས་པོ་བདེ་ཐང་དཔེར་ན་རོ་ནལ་ཌོ་གཟུགས་པོ་ག་འདྲ་ཡག་པོ་འདུག་རེད་རེད། དེ་ནང་བཞིན་བྱེད་དགོས་རེད་ལབ་ན་ང་ཚོ་རོ་ནལ་ཌོ་ལ་འགྲན་བསྡུར་མ་རེད་བ་ཡ། རེད་རེད་རེད་ཧོ། ཡིན་ན་ཡང་ཁོ་ལ་མིག་དཔེ་ལྟ་ཡ་རེད་བ། རེད་རེད་རེད། མིག་དཔེ་ལྟ་ན་འགྲིག་རེད། འགྲིག་རེད་བ། རེད་རེད་རེད་ཧོ། འགྲན་བསྡུར་ད་བྱེད་མ་དགོས་རེད་དེ་ཡིན་ན་ཡང་མིག་དཔེ་ལྟ་ཡ་འདྲ་བོ་ཅིག་ཁྱེད་རང་གི་ལས་འགུལ་དེ་འདྲ་སྤེལ་ཐུབ་ན་ཡག་པོ་ཡོད་ས་རེད་བ། ལགས་སེ་ལགས་སེ། རེད་རེད་རེད་ཧོ། ལགས་སེ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ།